ད་དེ་རིང་སྤྱིར་བཏང་ཞུ་ཡ་འདྲ་བོ་དེ་ག་རེ་ཡིན་ལབ་དུས། ཨ་ནི་ང་རང་ཚོ་ད་ཅིག་མི་རྗེ་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་ནི་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལ། ད་སྤྱིར་བཏང་དེ་Freedom Week ལབ་དུས་བདུན་ཕྲག་དེ་ད་ཅིག་རང་དབང་གི་བདུན་ཕྲག་ཟེར་འདྲ་བོ་བྱས། ད་འཇར་མ་ནི་ཁོ་རང་ཚོའི་གཞུང་གི་ཐོག་ནས་མར་དེ་འདྲ་འདྲ་བོ་བྱས་མིང་བཏགས་བྱས་ནས། ཨ་ནི་དེའི་ནང་ལ་མཉམ་ཞུགས་གནང་མཁན་ཡིན་ན་ད་ཅིག་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ད་ཕེབས་མཁན་དཔེ་མང་པོ་ཡོད་ས་རེད། ཨ་ནི་སྲིད་ཟུར་བློ་བཟང་སེང་གེ་མཆོག་ཡང་དེ་ལ་ཡང་ནི་ཅིག་ཕེབས་ཀྱི་ཡོད་པས། ཨ་ནི་ངས་དེ་འདྲ་འདྲ་བོ་གོ་ཐོས་བྱུང་སོང་ལ། དེ་འདྲ་སོང་ཙང་ད་ཁོང་གིས་གཏམ་བཤད་ག་རེ་གནང་གི་ཡོད་མེད་དེའི་སྐོར་ལ་དམིགས་བསལ་ད་ལྟ་གས་གསལ་པོ་གས་མི་འདུག་ཡིན་ན་ཡང་ད་ཅིག་དོན་དག་དེ་འབར་ལིན་ལ་སོགས་འཇར་མ་ནི་རྒྱལ་ས་དེའི་ནང་དུ་དེ་ནི་Freedom Week ལབ་མཁན་ཅིག་ར། Freedom Week ལབ་མཁན་དེ་གི་སྤྱིར་བཏང་ཅིག་དགའ་སྟོན་དང་དུས་སྟོན་དེ་འཇར་མ་ནི་གི་དམིགས་བསལ་དུ་འབར་ལིན་ནང་ལ་ཚུགས་དགོས་པའི་རྒྱུ་མཚན་ག་ལབ་དུས། དེ་སྤྱིར་བཏང་ང་རང་ཚོ་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ལབ་ཡིན་དང་། འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་། ཨ་ནི་ཅིག་སྨྲ་བརྗོད་རང་དབང་། ཆོས་སྲིད་རང་སྐྱོང་རེད་བ། ཨ་ནི་ཅིག་ཆོས་དད་རང་མོས་དེ་ཚོ་ཚང་མ་དང་ཧ་ལས་ཀྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་དེ་ནི་དེ་ད་ལྟ་འབར་ལིན་ལ་སོགས་པའི་ནི་འཇར་མ་ནི་གི་རྒྱལ་ས་འདིའི་ནང་ལ་ཚུགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་དུས། སྔོན་མ་1961ནས་1989བར་དུ་ད་ལྟ་འབར་ལིན་མར་བ་ལབ་དུས་འབར་ལིན་ནང་ལ་རྩིག་པ་བརྒྱབ་རེད། རྩིག་པ་དེ་གི་ད་ཤར་ཕྱོགས་ཀྱི་འཇར་མ་ནི་དང་དེ་ནི་ནུབ་ཕྱོགས་ཀྱི་འཇར་མ་ནི་ཟེར་འཇར་མ་གཉིས་དེ་ཁ་ཁ་ཕྱེ་རེད་བ། ཁ་ཁ་ཕྱེ་ན་ད་དེའི་སྐབས་སུ་ཡིན་ན་ཤར་ཕྱོགས་དང་ནུབ་ཕྱོགས་ནང་དུ་ཡོད་པའི་འཇར་མ་ནི་གཉིས་བར་དུ་ལ་ཕ་མ་སྤུན་ཀྱག་རེད། དེ་ནི་ཅི་ཡང་སོ་སོ་དགའ་བོ་ཉེ་བོ་རེད། གང་ཅི་དེ་ཚོ་ཐུག་འཕྲད་བྱེད་ཡ་རེད། དེ་ཚོ་མཉམ་པོ་འབྲེལ་བ་བྱེད་ཡ་གི་རྩ་བ་ཉིད་ནས་ཁོ་རང་ད་ཅི་གོ་སྐབས་དེ་ཁྱོན་ནས་ཡོད་མ་རེད། ག་སོང་ན་East Germany ལབ་དུས་དེའི་སྐབས་སུ་ཤར་ཕྱོགས་ཀྱི་དཔེར་ན་འཇར་མ་ནི་ལབ་མཁན་དེ་ག་ལབ་དུས་དེ་སྤྱིར་བཏང་ཁོ་རང་ཅི་དམར་ཤོག་གི་ལྟ་བ་དང་རྗེས་སུ་ལབ་དུས་དམར་ཤོག་གི་ལྟ་བ་དང་རྗེས་སུ་འགྲོ་མཁན། དམར་ཤོག་གི་ལྟ་བ་དང་རྗེས་སུ་འགྲོ་མཁན་བྱས། འཇར་མ་ནི་ད་ལྟ་ནུབ་ཕྱོགས་ཀྱི་འཇར་མ་ནི་West Germany ལབ་ཡ་ཅིག་ཡོད་རེད། དེ་ད་ལྟ་སྤྱིར་བཏང་ཅིག་East དང་West ནི་མིང་ཁག་ཡོད་མ་རེད། སྤྱིར་བཏང་དེ་གཉིས་ཀ་དཔེར་ན་ད་ཅིག་གཅིག་སྒྲིལ་ཐོག་ནས་དཔེར་ན་སྤྱི་ཡོངས་ཀྱི་དཔེར་ན་འཇར་མ་ནི་ལབ་ཡ་མ་གཏོགས་སྤྱིར་བཏང་ཕྱོགས་ཀྱི་ཐོག་ནས་East West ལབ་ཡ་མ་གཏོགས་སྔོན་མ་ནང་བཞིན་གྱི་དཔེར་ན་East Germany ཁོ་རང་ཚོ་ལ་གཞུང་ཁག་ཁག་ཁོ་རང་ཚོ་གི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་དེ་ནི་ཅིག་ལས་འགུལ་སྤེལ་ཕྱོགས་ཐོག་ནས་ཅིག་ང་ཚོའི་དམངས་གཙོ་གི་ལམ་ལུགས་དང་མ་མཐུན་པའི་དེ་འདྲ་ཡོད་མ་རྩ་བ་ཉིད་ནས། ད་ལྟ་འདི་East དང་West གཉིས་ཀ་གཅིག་ཆགས་ཚར་བ། ད་འདི་གཅིག་སྒྲིལ་ཆགས་ར། དེ་འདྲ་སོང་ཙང་ད་དེའི་སྐབས་སུ་ན་ད་འཇར་མ་ནི་འདྲ་བོ་ཆ་བཞག་པ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་དུ་ཡོད་པའི་རྒྱལ་ཁབ་ནང་ནས་ད་ཅི་ད་ང་ཚོས་བྱས་པ་ཡིན་ན་ད་ང་རང་ཚོ་གྲངས་ནང་ནས་གྲངས་མང་པོ་ཞིག་ཅིག་མང་ཤོས་འདྲ་བོ་ཅིག་ཆགས་དགོས་རེད་ད། འཇར་མ་ནི་འདྲ་བོ་ཆ་བཞག་པ་ན་ད་ང་ཚོ་བོད་མི་གི་དཔེར་ན་གྲངས་འདྲ་བོ་ཅིག་སྔོན་མ་ལ་ས་ཡ་6ཤི་ཡོད་རེད་བ། དེ་སོང་ཙང་ད་འཇར་མ་ནི་ལ་ཕལ་ཆེར་ས་ཡ་82ཤི་ཡོད་རེད་ད། ས་ཡ་82ཡོད་རེད། དེ་ནས་ཧྥ་རན་སི་ལ་ནི་དེ་ནས་ཡང་60རེ་གྲངས་ཅིག་ཡོད་རེད། དེའི་མ་ནི་སི་པེན་བྱས། དེ་ནས་ཨི་ཊ་ལི་བྱས། ད་དེ་འདྲ་བྱས་ན་སྤྱིར་བཏང་ཁོ་རང་ད་ཅིག་ཡུ་རོབ་ནང་ད་ཅིག་རྒྱལ་ཁབ་ནང་ཆེ་ཤོས་ཅིག་མི་འབོར་གྲངས་མང་ཤོས་ཅིག་ཆགས་ཀྱི་རེད། ད་དེའི་སྐབས་སུ་སྤྱིར་བཏང་མི་འབོར་གྱི་གྲངས་ག་ཚོད་ཡིན་ན་དམིགས་བསལ་གསལ་པོ་ཞིག་མི་འདུག་རེད་བ། ཡིན་ནའི་ད་ལྟ་འཇར་མ་ནི་ལ་སྤྱིར་བཏང་ཁོ་རང་ཅིག་དམར་ཤོག་དེ་ནས་དམག་ཆེན་གཉིས་པ་དེ་ཚར་བྱས་ནས་དམག་ཆེན་དང་པོ་དེ་གཉིས་པ་དམིགས་བསལ་གཉིས་པའི་སྐབས་སུ་དེ་འཇར་མ་ནི་ནང་ཧ་ལས་ཀྱི་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ཆེན་པོ་འགྲོ་ཡ། དེ་ནས་ཧ་ལས་ཀྱི་དཔེར་ན་གཏོར་བཤིག་ཆེན་པོ་ཞེ་པོ་ཅིག་བཏང་། དེ་ཆེད་དུ་ཁང་པ་དེ་ཚོ་རྒྱག་ཡ་རེད། དེ་ནས་ཆུ་དེ་ཚོ་ཁྲིད་ཡ་རེད། གློག་དེ་ཚོ་རེད། གང་ཅིའི་ཐོག་ནས་ཚང་མ་ད་ཅིག་འདི་བྱེད་མཁན་ཅིག་ར་བཟོ་མཁན་དེ་ཚོ་ཚང་མ་ད་ལྟ་འདི་ཡ་ཏར་ཀི་ལབ་འདུག་ད་ལྟ་ཏར་ཀི་ལ་སོགས་ལུང་པ་དེ་ནས་ཚུར་སྐད་བཏང་ནས་མི་མང་པོ་ཞེ་པོ་ཅིག་ཚུར་སྐད་བཏང་ནས་ལས་ཀ་ལས་མི་རེད། ད་དེ་ཚོ་ལ་ལས་ཀ་ལས་ཀྱི་ད་ལྟ་work visa ལབ་དུས་ལས་ཀ་ལས་ན་དཔེར་ན་བསྡད་ཆོག་ཡ་གི་ཆོག་མཆན་གྱི་དཔེར་ན་ད་འདི་འདྲ་བོ་བཙལ་རོགས། ཆོག་མཆན་གྱི་ལག་ཁྱེར་སྤྲད་བྱས་ནས་ད་དེ་ལ་work permit ལབ་རེད་ད། དེ་དང་བསྡད་ཆོག་ཡ་གི་དཔེར་ན་ཆོག་མཆན་ག་ལབ་དུས་ལས་ཀ་ལས་ནས་བསྡད་ཀྱི་ཡོད་རེད་མ་གཏོགས་ཡང་དེ་ནང་ལ་དཔེར་མུ་མཐུད་ནས་སྤྱིར་བཏང་ཁོ་རང་ཡང་དེ་བསྡད་ན་འགྲིག་གི་ཡོད་མ་རེད། དེའི་སྐབས་སུ་རེད་ད། དེ་སོང་དུས་དེའི་སྐབས་སུ་ནས་དེ་ནས་འཇར་མ་ནི་ནང་ལ་དཔེར་ན་ཉམས་ཆག་ཆེན་པོ་ཅིག་དེ་ནས་འགྲོ་བསྡད་པའི་སྐབས་སུ་འཇར་མ་ནི་ཁོ་རང་ཚོ་གི་མི་ལ་དེའི་སྐབས་སུ་ཡིན་ན་ཅིག་དེའི་ཐོག་ལ་ཞེ་དྲག་ཡག་པོ་མི་འདུག་བ། ད་ཅིག་ལག་ཆའི་ཐོག་ལ་ཅིག་རིག་རྩལ་ཞེ་དྲག་མི་འདུག་བ། ལག་པ་ཅིག་ཁང་པ་རྒྱག་ཡ་རེད། དེ་ནས་འདི་འདྲ་འདི་འདྲ་ཞིང་ཁ་རེད། ད་ལམ་ཁ་རེད། བཟོ་ཡ་རེད། དེ་འདྲ་ཚང་མ་ལམ་ཁ་བཟོ་མཁན་མང་ཆེ་བ་ཏར་ཀི་ལ་སོགས་དེ་ནས་ཚུར་སླེབས་རོགས། དེ་ཁོ་ཚོ་དེ་འདྲ་བྱས་ནས་དེ་ནས་དེའི་རྒྱུ་མཚན་ཡིན། ད་ལྟ་སྤྱིར་བཏང་ད་ལྟ་འཇར་མ་ནི་ནང་ལ་ཏར་ཀི་གི་དཔེར་ན་མི་མང་པོ་ཡོད་དགོས་པའི་རྒྱུ་མཚན་ག་ལབ་དུས་སྔོན་མ་ཁོང་ཚོ་ལོ་སྟོང་ཕྲག་གཅིག་གི་དཔེར་ན་དམག་ཆེན་གཉིས་པ་དེ་ཚར་བྱས་ནས་འཇར་མ་ནི་ནང་ལ་ དེ་ནས་ཁང་པ་རྒྱག་རེད། གློག་རེད། ཆུ་རེད། གང་ཅི་དེ་ལས་ཀ་ཆེན་པོ་མང་པོ་ཞེ་པོ་ཅིག་སླེབས་བྱས་ནས་ཁོ་ཚོ་ལོ་མང་པོ་ཅིག་དེ་ལ་བསྡད། དེ་ནས་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་དེ་ཚོ་དེ་ནས་རྒྱལ་ཁབ་ཀྱི་དཔལ་འབྱོར་དཔེར་ན་ཅིག་ཡར་དཔེར་ན་ཡར་རྒྱས་གོང་འཕེལ་འགྲོ་ཡ་ལ་ཁོང་ཚོ་གི་ཐོག་ནས་དངོས་གནས་ཅིག་ལས་འགུལ་ཡག་པོ་སྤེལ། ཁོ་རང་ཚོ་ཐོག་ནས་ཁོ་ནུས་པ་ཡག་པོ་བཏོན་ཡོད་རེད་བ། དེ་འདྲ་བྱས་ནས་དེ་ནས་འཇར་མ་ནི་གཞུང་གིས་དེ་ནས་ཏུར་ཀི་ཤི་མི་དེ་ཚོ་ཚང་མ་ད་ཏུར་ཀི་ནས་ཡོང་ཆོག་གི་མི་དེ་ཚོ་ཚང་མ་ཁྱོད་རང་ཚོ་ད་མི་སེར་སྤྲད། ཁོང་ཚོ་ལ་མི་སེར་སྤྲད། ད་ཁྱོད་རང་ཚོ་འཇར་མ་ནི་ལ་མུ་མཐུད་ནས་བསྡད་ན་འགྲིག་གི་རེད། དེ་ནས་ཁོང་ཚོ་གི་ནང་མི་དེ་ཚོ་ཚང་མ་ཚུར་འཐེན། ད་ལྟ་ད་ཅི་ཡ་འཇར་མ་ནི་དེ་ཐོག་ལ་ད་Familienzusammenführung ལབ་རེད། དེ་འདྲ་བྱས་འཐེན་བྱས་ནས་དེ་ནས་འཇར་མ་ནི་དེ་མ་ཡིན་པ་དེ་ནས། ད་ཅི་ཕྱི་རྒྱལ་ཁབ་ཕྱོགས་ཀྱི་མཚམས་བཅད་ནས་དེ་ནས་སྐྱབས་བཅོལ་སླེབས། དེ་འདྲ་བྱས་ད་ད་ལྟ་དཔེ་དེ་ས་ཡ་82ཙམ་ཤི་ཡོད་རེད། ད་འཇར་མ་ནི་གི་མི་གྲངས། འོ་དེ་འདྲ་འདྲ་བོ་བྱས་ནས་ད་ད་ལྟ། འོ་འཇར་མ་ནི་ལ་ས་དེའི་རྒྱལ་ས་གི་འབར་ལིན་དེའི་ནང་ལ་ད་ནི་ང་ཚོ་ད་Freedom Week ལབ་དུས་ཨེ་ནི་ཅིག་གི་ཞི་བདེ་གི་དཔེར་ན་བདུན་ཕྲག་ལབ་མཁན་ཅིག་ད་དེའི་ནང་ལ་སྤྱི་དང་ཕྱིའི་རྒྱལ་ཁབ་ཕྱོགས་ཀྱི་མཚམས་བཅད་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མང་པོ་ཕེབས་ཏེ། དེའི་ནང་ལ་ང་རང་ཚོ་མཁས་དབང་ད་ཅིག་སྲིད་ཟུར་བློ་བཟང་སེང་གེ་མཆོག་དེ་ནས་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡང་དེ་ལ་དངོས་གནས་ད་ཆིབས་བསྒྱུར་གནང་ཡོད་པ་ང་ཚོ་གཏམ་ཐོས་སོང་རེད་བ། དེ་ནས་ཁོང་གིས་གསུང་བཤད་ག་རེ་གནང་གི་ཡོད་མེད། མཁས་པ་ག་རེ་སྐོར་ལ་གནང་གི་ཡོད་མེད་དེའི་ཐོག་ལ་དམིགས་བསལ་ད་ལྟ་གོ་ཡ་མི་འདུག་རེད་བ། དེ་རྗེས་མ་ཁོང་གིས་ག་རེ་གནང་གི་ཡོད་མེད་དེ་ཚང་མ། དེ་སྤྱི་བཏང་ད་ཅི་ད་ལྟ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་ཅི་མཉམ་ཞུགས་གནང་ཡ་གི་ད་ད་ལྟ་འཇར་མ་ནི་ནང་ལ་ད་ལྟ་འགྲོ་བཞིན་པ་བརྗོད་རོགས། དེ་མཛད་སྒོ་དེ་སྤྱི་བཏང་ད་རྒྱུ་མཚན་འདྲ་བོ་ཅིག་ཁོང་ཚོ་གི་འཇར་མན་ནང་ལ་དཔེ་གསལ་བོ་ཞིག་བྲིས་འདུག་བ། དེ་སོང་ཙང་དེ་འཇར་མན་ནང་ལ་མར་ཡག་པོ་ཅིག་ཀློག་བྱས་ནས་ཨེ་ནི་ཁྱེད་རྣམ་པ་ལ་མར་འགྲེལ་བཤད་རྒྱག་ན་དྲན་སོང་བ། སྤྱི་བཏང་Des Jahrestags des Mauerfalls wird Berlin erstmals in einer sogenannten Freedom Week gefeiert ལབ་འདུག་བ། དེ་ག་ལབ་ལབ་དུས་འཇར་མ་ནི་དང་East དང་West Germany གཉིས་ཀྱི་བར་གྱི་རྩིག་པ་དེ་གང་ཅི་ད་འཐོར་བྱས་ནས། རྩིག་པ་དེ་གཏོར་ཚར་བའི་རྗེས་སུ་རེད་ད། རྩིག་པ་དེ་མེད་པ་བཟོས་ཚར་བའི་རྗེས་སུ་དེ་ནས་ཤར་ཕྱོགས་ཀྱི་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་འཇར་མ་ནི་ཡོད་རེད་བ། ཤར་ཕྱོགས་ཀྱི་དཔེར་ན་འཇར་མ་ནི་ནུབ་ཕྱོགས་འཇར་མ་ནི་གཉིས་ཆ་གཅིག་ཆགས་ནས། དེ་ནས་ཁོ་རང་ཚོ་གཅིག་ཕ་མ་སྤུན་ཀྱག་དགའ་བོ་ཉེ་བོ་ཚང་མ་ཐུག་འཕྲད་བྱེད་ཡག་གི་དཔེར་ན་གོ་སྐབས་རག་པ་རེད། ད་གོ་སྐབས་དེ་ག་རེ་བསྐྲུན་དགོས་ལབ་དུས་དེ་ག་རེ་བསྟན་དགོས་ལབ་དུས་དེ་ནས་ཁོ་ཚོ་ལ་ད་དངོས་གནས་ཁོ་རང་འགྲོ་བ་མིའི་ཐོབ་ཐང་རེད་བ། འགྲོ་བ་མིའི་ཐོབ་ཐང་ད་རག་དགོས་རེད་དེ་སྐབས་སུ། ད་དེ་སོང་ཙང་སྤྱི་བཏང་ཁོ་རང་ད་ལྟ་West Germany ལ་ཟེར་དེ་ད་ད་ལྟ་འཇར་མ་ནི་དེའི་ནང་ལ་དེའི་གི་རྒྱལ་ས་གི་འབར་ལིན་ནང་ལ་ད་ད་ལྟ་ང་རང་ཚོ་གི་ད་ཅིག་ཞི་བདེ་གི་བདུན་ཕྲག་ལབ་མཁན་ཅིག་རེད། དེའི་སྐབས་སུ་ད་ཕྱིའི་རྒྱལ་ཁབ་གི་སྤྱི་བཏང་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་མང་པོ་ཕེབས་ཤག་དེ་ནས་སྲིད་ཟུར་མཆོག་དེའི་ནང་ལ་ད་ཅིག་མཉམ་ཞུགས་གནང་ཡས་ཀྱི་ང་ཚོ་སྐད་ཆ་དེ་འདྲ་གོ་བསྡུར་བྱུང་སོང་རེད་བ། དེ་ནས་དཔེར་ན་སྲིད་ཟུར་བློ་བཟང་སེང་གེ་མཆོག་དེའི་ནང་མཉམ་ཞུགས་གནང་དགོས་ས་དཔེ་ཡག་པོ་རེད་ད། སྤྱི་བཏང་ད་དེའི་ནང་ང་ཚོ་ཚོགས་འདུ་ནང་ལ་ཅིག་སྐད་ཆ་བཤད་ཡ་འདྲ་བོ་དེ་ག་རེ་རེད་ལབ་དུས། ད་སྤྱི་བཏང་འཛམ་བུ་གླིང་གི་ནང་ལ་དེ་ནས་ཅིག་དམར་ཤོག་གི་དཔེར་ན་རྒྱལ་ཁབ་མང་པོ་ཅིག་ཡོད་རྒྱུ། མི་གཅིག་དབང་འཛིན་གྱི་གཞུང་འཛིན་མཁན་དེ་ནས་གཞུང་གི་དཔེར་ན་དཔོན་པོ་དེ་ཚོ་གིས་མི་མང་ལ་ཁྱོན་ནས་ཁོ་རང་ཅིག་ལྟ་སྐྱོང་ཡག་པོ་མ་བྱས་ནས་ཅིག་གཅིག་གྱུར་དཔེར་ན་སྒེར་བདག་བྱེད་ཡིན་རོ། དེ་ནས་ཅིག་སྲིད་དབང་སྒེར་བདག་བྱེད་མཁན་ཡོད་རོ། ད་དེ་འདྲ་ལ་དཔེར་ན་ག་འདྲ་བྱས་ནས་བཀག་འགོག་བྱེད་ཀྱི་ཡོད་མེད་དེའི་སྐོར་ལ་དེ་ནས་སྤྱི་བཏང་ཁོ་རང་གསུང་བཤད་གནང་ཡ་རེད་དོ། དེ་ནས་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མང་པོ་ཅིག་ཕེབས་པ་ཟེར་བ། ཕེབས་ནས་ཁོང་རྣམ་པ་དང་མཉམ་དུ་དེ་ནས་གྲོས་བསྡུར་བྱས། དེ་ནས་སྤྱི་བཏང་ཁོ་རང་ད་ཅི་འབར་ལིན་གྱི་མར་བ་ལ་དུ་ད་ལྟ་འཇར་མ་ནི་East དང་West Germany གཉིས་བར་གྱི་རྩིག་པ་བྱོས་ར། དེ་རྩིག་པ་དེ་ད་འཐོར་བྱས་ནས་ལོ་36ཙམ་རེད་འགྲོ་གི་རེད་ད། 1961ནས་1989བར་དུ་ལྷག་རེད། ལོ་36ཙམ་རེད་འགྲོ་གི་རེད། ལོ་36རིང་ལ་དེ་ནས་ནུབ་ཕྱོགས་དང་དེ་ནས་ཤར་ཕྱོགས་ཀྱི་འཇར་མ་ནི་གཉིས་ཀྱི་བར་ལ་ཡོད་ཕྱོགས་ཀྱི་མི་མང་དེ་ཚོ་བར་ལ་ཧ་ལས་ཀྱི་དཔེར་ན་ད་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ལོ་36ད་ཅི་ཤར་ཕྱོགས་རྒྱལ་ཁབ་ནང་དུ་ཡོད་པའི་ཨ་ནི་ཕ་མ་སྤུན་ཀྱག་དེ་ནས་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ནང་དུ་ཡོད་པ་ཡིན་ན་དེ་ཚོ་ལ་ཐུག་འཕྲད་ཁྱོན་ནས་བྱེད་མཁན་གོ་སྐབས་མེད་འགྲོ། ག་ལ་དུ་རྩིག་པ་བཀག་ཡོད་རོ། རྩིག་པ་བཀག་པ་གཅིག་པོ་མ་རེད། དེ་གཡས་གཡོན་ཚང་མ་ལ་དམག་མི་ལངས་ནས་གལ་སྲིད་ས་མཚམས་ནས་བརྒལ་སོང་སོང་ནས་ཆད་པ་བཅད་ཡ་བསད་ཡ་ད་དེ་སོང་ཧ་ལས་ཀྱི་དངོས་གནས་ཁོ་རང་། དེའི་སྐབས་སུ་East དང་West Germany གཉིས་ཆར་གྱི་མི་མང་ལ་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད། ཡིན་ན་ཡང་དེའི་སྐབས་སུ་ད་East Germany དེ་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་སུས་རྒྱབ་སྐྱོར་བྱེད་དགོས་ལབ་དུས། དེའི་སྐབས་སུ་ད་གོར་བ་ཅོབ་ལབ་དུས་ར་ཤ་གི་དེའི་སྐབས་སུ་སྲིད་འཛིན་རེད་བ། གོར་བ་ཅོབ་ལབ་མཁན་དེ་གིས་ཁོས་ཀྱི་རྒྱབ་སྐྱོར་བྱས་ནས་སྤྱི་བཏང་རྩིག་པ་དེ་བསླངས་པ་རེད་ཟེར་བ་རེད། རྩིག་པ་དེ་བསླངས་པ་རེད་ཟེར། དེ་ནས་ཡང་སྤྱི་བཏང་ཁོ་རང་དེ་རྩིག་པ་དེ་བསླངས་དགོས་པའི་རྒྱུ་མཚན་ག་ལབ་དུས། དེའི་སྐབས་སུ་ནི་ཤར་ཕྱོགས་འཇར་མ་ནི་བྱོས་ར་དེ་སྤྱི་བཏང་དམར་ཤོག་གི་ལམ་དང་རྗེས་སུ་འགྲོ་མཁན། དེ་ནས་དེའི་སྐབས་སུ་ར་ཤི་ཡ་དེ་དམར་ཤོག་རེད་བ། ད་དམར་ཤོག་གི་རྒྱལ་ཁབ་ཆགས་འདུག་བ། དམར་ཤོག་གི་ལམ་ལུགས་རྗེས་འབྲང་བྱེད་མཁན་རེད་བ། དེ་སོང་ཙང་ད་གོར་བ་ཅོབ་ཀྱི་དམིགས་ཡུལ་ག་ལབ་དུས། དམར་ཤོག་གི་དཔེར་ན་རྒྱལ་ཁབ་དེ་ཚོ་རེད་བ། སྤྱི་བཏང་ཁོ་རང་ཚོ་གི་དཔལ་འབྱོར་དེ་ཚོ་དངོས་གནས་ཅིག་སྲ་ཁྲ་ཁྲ་ཡོང་ཡ། ཕྱི་ལོགས་ཀྱི་མི་རྩ་བ་ཉིད་ནས་ཁོ་རང་ནང་ལ་འཛུལ་ཡ་གི་དཔེར་ན་ཅིག་སྒོ་བཀག་པ་ཡིན་ན། རྗེས་མ་རྒྱལ་ཁབ་དེའི་ནང་ལ་དཔལ་འབྱོར་ཐོག་ནས་ཧ་ལས་ཉམས་རྒུད་ཆེན་པོ་མ་འགྲོ་བ། ཨ་ནི་མི་གྲངས་ག་ཚོད་ཅིག་ཉུང་བ་ཡིན་ན་ད་ངེས་པ་དེ་གང་ཡོད་མ་རེད། མི་གལ་སྲིད་གྲངས་མང་བ་ནང་བཞིན་དེ་ནང་བཞིན་ལས་ཀ་དེ་ནང་བཞིན་ལས། དངོས་གནས་ཁོ་རང་གཞུང་ལ་དཔེར་ན་ཁྲལ་དེ་ནང་བཞིན་རྒྱབ། གཞུང་དེ་བྱས་པ་ན་གཞུང་ད་དུང་ཡར་རྒྱས་འགྲོ་ཆེ་གི་རེད་བ། ད་ཡིན་ན་ཡང་ད་ཅི་ ཕྱི་རྒྱལ་ཁབ་ནས་ཡོང་ཚད་ཁང་པ་དང་པོ་ནས་དཔེར་ན་ལས་ཀ་བྱེད་ཡག་གི་དཔེར་ན་གོ་སྐབས་དང་ཅི་ཡ་དེ་ཚོ་ཚང་མ་ལ་ཉམས་མྱོང་དེ་འདྲ་མེད་པའི་སྐབས་སུ་ལས་སླ་པོ་ཡོང་གི་ཡོད་མ་རེད། ཨོ་དེ་འདྲ་བྱས་ནས། ཨ་ནི་ཕལ་ཆེར་ད་ལོ་36ཙམ་ལྷག་པ་རེད། ད་ལྟ་དེ་East Germany་དང་West Germany་ལབ་དུས་དེ་གཉིས་ཀྱི་བར་གྱི་Mauer་ལབ་དུས། Mauer་ལབ་དུས་སྤྱིར་བཏང་འཇར་མན་གྱི་སྐད་ཐོག་ལ་ད་འདི་ལབ་རེད། རྩིག་པ་ལབ་རེད། ད་རྩིག་པ་དེ་འཐོར་ནས་རེད་བ། ལོ་36ཙམ་རྩིག་པ་དེ་གཏོར་ནས་དེ་ག་ཆགས་ལབ་དུས། དེ་ནས་ཤར་ཕྱོགས་འཇར་མ་ནི་དང་ནུབ་ཕྱོགས་འཇར་མ་ནི་ནང་ཡོད་ཀྱོག་གི་ཨ་ནི་ཕ་མ་སྤུན་ཀྱག་དེ་ཚོ་ཚང་མ་ཐུག་འཕྲད་བྱེད་ཡག་གི་གོ་སྐབས་རག་ཡ། དགའ་བོ་ཉེ་བོ་དེ་ཚོ་ཐུག་འཕྲད་བྱེད་ཡག་གི་གོ་སྐབས་རག་བ། དེ་འདྲ་བྱས་ནས། འོ་ད་དེ་འདྲ་འདྲ་བོ་བྱས་ནས་དེ་ནས། འཇར་མ་ནི་ནང་ལ་དེ་ནས་སྤྱིར་བཏང་ཁོ་རང་ད་ཅིག་འགྲོ་བ་མིའི་ཐོབ་ཐང་མི་གི་ཐོབ་ཐང་ཐོག་ནས་རེད། དེ་ནས་ཅིག་སྨྲ་བརྗོད་རང་དབང་བྱེད་ཡག་གི་ཐོབ་ཐང་རེད། དེ་ནས་ཅིག་དམངས་གཙོ་གི་དཔེར་ན་ལམ་ལུགས་དེ་ཕྱིར་འགྲོ་འགྲོ་བའི་དབང་དུ་བྱས་པ་ན་ད་ཅིག་སྨྲ་བརྗོད་རང་དབང་རེད། དེ་ནས་ཆོས་སྲིད་རང་སྐྱོང་རེད། ཆོས་དད་རང་མོས་རེད། རང་སྲིད་རང་སྐྱོང་རེད། འོ་དེ་འདྲ་ཚང་མ་གི་ད་ཅིག་བྱེད་ཀྱི་གོ་སྐབས་ཆེན་པོ་ཞེ་པོ་ཅིག་ད་དེའི་སྐབས་སུ་ནས་བསྐྲུན་ཐུབ་པ་བྱུང་ཡོད་རེད་བ། བསྐྲུན་ཐུབ་པ་བྱུང་ཡོད་དུས་ད་ལྟ་West Germany་ད་ཅིག་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ལབ་མཁན་དེ། ད་ད་ལྟ་ཁོང་ཚོ་གི་ངོས་འཛིན་ག་རེ་བྱེད་ཡོད་ལབ་དུས། སྤྱིར་བཏང་ཁོ་རང་ད་ཅིག་ང་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་བཤད་ཡ་དང་། སྤྱིར་བཏང་ད་freedom་ལབ་དུས་རང་དབང་ལབ་ཡིན་བརྗོད། ད་རང་དབང་ལབ་མཁན་ད་དེའི་སྐོར་ལ་བཤད་དགོས་ཡོད་ན། དེ་ང་ཚོ་ད་འཇར་མ་ནི་ནས་འགོ་བཙུགས་དགོས་ཀྱི་རེད་ཟེར་ལབ་པ་ད། དེ་ཁོ་ཚོ་འཇར་མ་ནི་གི་སྤྱིར་བཏང་ཤར་ཕྱོགས་དང་ནུབ་ཕྱོགས་འཇར་མ་ནི་གཉིས་དེ་དཔེར་ན་ཡར་མཐུན་སྒྲིལ་བྱས་ནས་ཁོ་གཉིས་ཡར་ད་ལྟ་East and West Germany་གཉིས་ཡོད་མ་རེད། སྤྱི་མིང་ཁོ་རང་འཇར་མ་ནི་ལབ་ཀྱི་རེད་བ། དེ་འདྲ་ཆགས་དུས་ད་ཁོ་རང་གཉིས་ཀྱི་བར་ལ་ཧ་ལས་ཀྱི་མཐུན་སྒྲིལ་གྱི་ཐོག་ནས་དཔེ་ལ་དཔེར་ན་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། ཨ་ནི་ཅིག་རྒྱལ་ཁབ་ཀྱི་དཔེར་ན་ད་དཔལ་འབྱོར་གྱི་ཐོག་ནས་དཔེར་ན་རྒྱལ་ཁབ་གཉིས་དེ་མཉམ་རུབ་བྱས་ནས་དཔེར་ན་ལས་ཀ་ལས་ནས་མཉམ་རུབ་བྱས་ནས་འདི་བྱས་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་ན་ང་ཚོ་ཅིག་ཡར་རྒྱས་ཆེན་པོ་འགྲོ་ཐུབ་ཀྱི་རེད་བ། མི་མང་གི་གཅིག་སྒྲིལ་ལབ་མཁན་དེ་ཧ་ལས་གལ་ཆེན་པོ་རེད་བ། དེ་སོང་ཙང་དེ་འདྲ་བྱས་ནས་དེ་ནས་ད་ཅིག་འཛམ་བུ་གླིང་གི་ནང་ལ་ད་མིག་ལྟ་བྱེད་ས་འདྲ་བོ་གྱུར་བ། ཅིག་འགྲོ་བ་མིའི་ཐོབ་ཐང་ལབ་མཁན་དང་གཅིག་སྒྲིལ་ལབ་མཁན་ཅིག་ཡོད་ར། ཞི་བདེ་ལབ་མཁན་ཅིག་ཡོད་ར། ད་དེ་དགོས་ཀྱི་ཡོད་ན་དེ་འདྲ་འཇར་མ་ནི་ག་དེ་ནི་རྒྱལ་ས་དཔེར་ན་འབར་ལིན་ལ་ས་དཔེར་ན་དེ་ལ་མིག་ལྟ་བྱེད་དགོས་རེད་ལབ་རེད་བ། ཚང་མས་ལབ་དགོས་རེད། ད་སྤྱིར་བཏང་དེ་ཧ་ལས་ཀྱི་དཔེར་ན་གལ་ཆེན་པོ་ཅིག་ཆགས་དགོས་ར། ད་དེའི་ནང་ལ་དེ་ནི་ད་བདུན་ཕྲག་གཅིག་གི་རིང་ལ་ང་ཚོ་ད་ཅིག་ཨིན་ཇིའི་ནང་ལ། འོ་ཡ་ཏོག་ཙམ་ངའི་ལག་པ་ནད་ནང་ཤོར་སོང་། ཨ་ནི་ཨིན་ཇི་ནང་ལ་Freedom Week་ལབ་རོ། ཨ་ནི་ང་ཚོ་ད་ཅིག་Deutsch་ལབ་དུས་འཇར་མན་སྐད་ནང་དེ་ནི། དེ་Woche des་ཟེར་ན་དེ་Freiheit་ལབ་རོ། ད་ཅིག་དང་Woche des Freiheit་ལབ་དུས་དེ་ནི་བདུན་ཕྲག་གི་དེ་ག་ལ་བདུན་ཕྲག་དེ་གི་ད་ཅིག་རང་དབང་གི་བདུན་ཕྲག་ལབ་མཁན་ཅིག་ཡོད་ར། མིང་འདི་འདྲ་འདྲ་བོ་ཅིག་ལབ་དགོས་རེད། དེ་སོང་ཙང་ད། དེའི་ནང་ལ་ང་ཚོ་གི་བདུན་ཕྲག་གཅིག་གི་རིང་ལ་ཧ་ལས་ཀྱི་ད་ཅིག་སྤྱིར་བཏང་ཚོགས་འདུ་ཚོགས་ཡ་རེད། ཕྱིའི་རྒྱལ་ཁབ་ནས་མི་འདྲ་མིན་རྒྱལ་ཁབ་སྣ་མིན་འདྲ་མིན་སྣ་ཚོགས་ཀྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་རྣམ་པ་དེ་ལ་བྱོན། ཨེ་ནི་ཁོང་རྣམ་པའི་ཐོག་ནས་སྤྱིར་བཏང་ཁོ་རང་འཛམ་བུ་གླིང་གི་ནང་ལ་ད་འགྲོ་བ་མི་ཡི་ཐོབ་ཐང་ཕྱོགས་ལ་དཔེར་ན་ད་དུང་ཡར་རྒྱས་གོང་འཕེལ་གང་འདྲ་ཞིག་གཏང་དགོས་འདུག་སྤྱིར་བཏང་དམར་ཤོག་གི་དཔེར་ན་རིང་ལུགས་དམར་ཤོག་གི་ལྟ་བ་རྗེས་འབྲང་པ། དེ་མ་ཡིན་པ་དེ་ནི་ཅིག་རྒྱལ་ཁབ་ཀྱི་དཔོན་པོ་ཡིན་ན་དམངས་གཙོ་གི་དཔེར་ན་མིང་འཁྱེར་བ་ཙམ་མ་གཏོགས་ལས་འགུལ་དེ་ཚོ་ཚང་མ་ཅིག་དམར་ཤོག་གི་ལྟ་བ་འཁྱེར་བྱས་ནས་མི་གཅིག་དབང་འཛིན་གྱི་གཞུང་འཛིན་ཡ་རེད་བ། ཅིག་དང་སྲིད་དབང་སྒེར་འཛིན་བྱེད་ཡ་ད་དེ་འདྲ་ང་ཚོ་ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་འདིའི་ནང་ལ་ཅིག་རྒྱལ་ཁབ་འདིའི་ནང་ལ་ད་ཅིག་གང་དུ་ཡོད་རེད་བ། ད་འཛམ་བུ་གླིང་འདིའི་ནང་ལ་གང་དུ་ཡོད་ད་དེ་ཚོ་ག་འདྲ་ཞིག་ཉུང་རུ་གཏང་དགོས་ཡ་ཅིག་རེད་བ། དེ་ཚོ་ག་འདྲ་ཞིག་ཉུང་རུ་གཏང་དགོས་ས་རེད། ད་དེ་ལོ་ལ་ཐབས་ཤེས་ག་འདྲ་ཡོད་མེད་དེ་ཚོ་ཚང་མ་ད་ཅིག་དེའི་ཐོག་ལ་བསམ་ཚུལ་བཏོན་ཡ་གི་ཆེད་དུ། ཨ་ནི་ཕྱིའི་རྒྱལ་ཁབ་ནས་ཅིག་དང་ཅིག་རྒྱལ་ཁབ་འདྲ་མིན་སྣ་ཚོགས་མང་པོ་ཅིག་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ནས་དེ་ལ་བྱོན་གྱི་འདུག་ར། དེ་ནི་ང་རང་ཚོ་ད་ཅིག་སྲིད་ཟུར་མཁས་དབང་དཔེར་ན་ཅིག་འབུམ་རམས་པ་བློ་བཟང་སེང་གེ་མཆོག་དཔེར་ན་དེ་ལ་ཕེབས་ཀྱི་ཡོད་ས་རེད། ཁོང་གིས་གསུང་བཤད་ག་རེ་གནང་གི་ཡོད་མེད་དེ་ད་ལྟ་གསལ་བོ་མི་འདུག་དེ་སོང་ཙང་ད་འཇར་མ་ནི་ད་ལྟ་West Germany་དེ་འཇར་མ་ནི་དེ་ནང་དུ་ཡོད་པའི་རྒྱལ་ས་དཔེར་ན་འབར་ལིན་ལབ་མཁན་དེ་ཧ་ལས་ཀྱི་དཔེར་ན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་དེ་ཚང་མ་ད་འཇར་མན་གྱི་ཚིག་ནང་ལ་མར་ཁོ་རང་ཚོ་གི་མར་ཁྱབ་བསྒྲགས་བྱས་བཞག་པ་དེ་ངས་མར་ཀློག་བྱས་ནས་ཨ་ནི་ངས་བོད་སྐད་ཐོག་ལ་མར་ཁྱེད་རྣམ་པ་ལ་མར་ཅིག་བོད་སྐད་ཐོག་ལ་བསྒྱུར་བྱས་ནས་དེའི་དགོས་པ་རྒྱུ་མཚན་དེ་ག་རེ་བྱས་མར་ཅིག་ཞུས་ན་དྲན་སོང་རོགས། Der Jahrestag der Mauerfall wird Berlin erstmals mit einer sogenannten Freedom Week gefeiert ལབ་འདུག་ད་ལོ་མང་པོ་ཅིག་གི་རྗེས་ལ་ལབ་དུས་ད་ལོ་ཕལ་ཆེར་ལོ་36ཙམ་རེད་འགྲོ་གི་ཡོད་རེད། དཔེར་ན་East དང་West Germany་ཡི་བར་གྱི་རྩིག་པ་དེ་འཐོར་བྱས་ནས་རྩིག་པ་དེ་འཐོར་ནས་ལོ་མང་པོ་ཅིག་གི་རྗེས་ལ་ད་ད་ལྟ་ཐེངས་དང་པོ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལ་དེ་ནས་ང་རང་ཚོ་གི་ད་ཞི་བདེ་གི་ཅིག་བདུན་ཕྲག་ལབ་མཁན་དེ་ད་དེའི་ཐོག་ལ་ང་རང་ཚོ་དགའ་སྟོན་བྱེད་ཀྱི་ཡོད་རེད། ཁོང་ཚོ་གི་འདི་བྲིས་ཤག་རོགས། ད་དེ་ད་ལོ་ནས་འགོ་བཙུགས་ནས་ལོ་རྟག་པ་རེ་བཞིན་འདུག་ཨ། ལོ་རྟག་པ་རེ་བཞིན་དེ་ཡང་ག་ལ་དུ་སྤྱི་ཟླ་11ནང་ལ་འཁེལ་གྱི་ཡོད་རེད། སྤྱི་ཟླ་11གི་ཏ་རིག་9ཕལ་ཆེར་ 1989ནང་ལ་དེ་ནས་ད་ད་ལྟ་དེ་འདྲའི་ཤར་ཕྱོགས་དང་ནུབ་ཕྱོགས་འཇར་མ་ནི་གི་བར་དུ་གི་རྩིག་པ་ཅིག་ར་དེ་གཏོར་བ་རེད་བ། དེ་སོང་ཙང་དེ་ནས་སྤྱི་ཟླ་11ཟླ་བ་དེ་དེ་རང་རེད་ཤག་རེད་བ། ད་ལོ་རྟག་པར་རེ་ཞིག་ཁོང་ཚོ་གིས་དེ་འདྲ་བྱས་ནས་དགའ་སྟོན་བྱེད་ཡས་རེད་ཤག་ཕྱོགས་ཀྱི་མཚམས་བཅད་ནས་དེ་ནས་ཅིག་རྒྱལ་ཁབ་ཡོངས་སུ་རྫོགས་པ་རྒྱལ་ཁབ་དཔེར་ན་འདྲ་མིན་མང་པོ་བྱས་ནས་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་རྣམ་པ་ཕེབས་བྱས་ནས་དེ་དགའ་སྟོན་བྱེད་ཡས་རེད་ཤག་རེད་བ། ད་དེ་ཡང་སྤྱི་བཏང་zum Auftakt ལ་དོ། Am Samstagvormittag Abgeordnetenhaus, wo Liberty Congress begonnen ལ་དོ། ད་སྤྱི་བཏང་འགོ་ཚུགས་ཚད་དེ་ད་ལྟ་ང་རང་ཚོ་གི་ད་ཅིག་དེ་གྲོས་ཚོགས་ཚོགས་ས་ཀྱི་དེའི་ནང་ལ་World Liberty Congress ལབ་མཁན་ཅིག་ཡོད་ར། དེའི་ནང་ལ་ད་འགོ་བཙུགས་འདུག་གཟའ་སྤེན་པ་གི་ཉིན་མོ་རེད་ཤག་གཟའ་སྤེན་པ་ད་ཞོགས་ཀས་རེད་ཤག་རེད་བ། ཕལ་ཆེར་དེའི་ནང་ལ་དེ་ནས་ཡར་མར་བྱེད་པའི་སྐབས་སུ་འཛམ་བུ་གླིང་གི་ཕྱོགས་བཞི་མཚམས་བརྒྱད་ནས་ད་དཔེར་ན་200ལ་འདུག Dissidenten aus 60 autokratisch geführten Staaten ལ་འདུག་ད་དེའི་ནང་ལ་ཕལ་ཆེར་རྒྱལ་ཁབ་60ཙམ་གྱི་དེའི་ནང་སྐབས་སུ་རྒྱལ་ཁབ་60དེའི་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ནང་ལ་ཅིག་སྔོན་མ་དམར་ཤོག་གི་ལྟ་བ་གི་དཔེར་ན་ཁྱི་དེ་ཉིད་ལོ་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་གི་སྤྱི་དང་རྒྱལ་ཁབ་ནང་ལ་ཅིག་མི་མང་དེ་ཚོ་ལ་ཅིག་ལྟ་སྐྱོང་ཡག་པོ་མ་བྱས། ཐོབ་ཐང་མ་སྤྲད། འོ་ད་དེ་འདྲ་བྱས་དེ་ཉིད་ཀྱི་རྒྱལ་ཁབ་དེ་ཚོ་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ན་ཡང་རྒྱལ་ཁབ་དེ་གི་མི་ཡིན་པ་ཅིག་ལ་རྒྱལ་ཁབ་ཀྱི་དཔེར་ན་ཅིག་ཆབ་སྲིད་ཀྱི་དཔེར་ན་འདི་ཡོད་རེད་བ། དེ་ཆབ་སྲིད་ལ་རྩ་བ་ཉིད་ནས་ཁོ་རང་ཁོང་ཚོ་གི་དེ་ལ་ངོས་ལེན་མེད་མཁན་གྱི་མི་མང་པོ་ཅིག་སླེབས་འདུག་ད་ཁོང་ཚོས་ག་རེ་སྦྱང་དགོས་ལབ་དུས་སྤྱི་བཏང་འགྲོ་བ་མི་ཡི་ཐོབ་ཐང་ལབ་ཡ་ཅིག་ཡོད་ར། དེ་ཡང་དམངས་གཙོ་གི་དཔེར་ན་ལམ་ལབ་མཁན་ཅིག་ཡོད་ར། དེ་ག་འདྲ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མེད། འོ་དེ་ལོ་ད་གོ་རྟོགས་དང་ཤེས་རྟོགས་ཡོང་ཡ་གི་ཆེད་དུ་ཨེ་ནི་འབར་ལིན་ལ་ཕེབས་འདུག་བ། དེ་ནས་ད་ཅིག་diskutierten dabei zwei Tage lang über die Freiheit ལབ་དུས། diskutieren ལབ་དུས་སྤྱིར་བཏང་ང་ཚོ་དེའི་སྐོར་ལ་ད་ཅིག་གྲོས་ཆོད་བྱས་པ་རེད་བ། Diskussion ལབ་འདུག་བ། diskutieren ལབ་དུས་ད་ཁོང་ཚོ་གིས་གྲོས་ཆོད་བྱས་པ་རེད། དེའི་སྐོར་ལ་དཔེར་ན་གྲོས་ཆོད་ཁག་བདུན་ཕྲག་ཉི་མ་གཉིས་ཀྱི་རིང་གྲོས་ཆོད་ཁག་ཅིག་ལབ་དུས་Freiheit། Freiheit ལབ་སྤྱིར་བཏང་ང་ཚོ་རང་དབང་ལབ་པ་རེད། Freiheit und Demokratie དམངས་གཙོ། und Menschenrechte ལབ་འདུག་བ། Menschenrechte ལབ་དུས་འགྲོ་བ་མི་ཡི་ཐོབ་ཐང་རེད་བ། འགྲོ་བ་མི་ཡི་ཐོབ་ཐང་བྱས་དམངས་གཙོ་བྱས་རེད་བ། དེ་ནི་རང་དབང་གི་སྐོར་ལ་ད་ཅིག་ཁོང་རྣམ་པས་ཀྱི་གསུང་བཤད་གནང་ཡས་ད་གཙོ་བོ་འགོ་བརྗོད་འདྲ་བོ་འདི་རེད་འདུག་བ། ད་དེའི་ནང་ལ་ང་རང་ཚོ་དངོས་གནས་ཁོ་རང་ཅིག་མི་རྗེ་མཁས་དབང་དངོས་གནས་སྲིད་ཟུར་བློ་བཟང་སེང་གེ་མཆོག་ཕེབས་བྱས་ནས། ད་སྤྱིར་བཏང་ང་རང་ཚོ་ལ་རྒྱལ་ཁབ་རང་བཙན་མེད་པའི་སྐབས་སུ་ད་ཊི་བེཊ་ལབ་མཁན་མིང་དེ་ད་ཅིག་ཁོང་ཚོ་གི་སྟོན་མདོག་ཁ་པོ་མ་རེད་དེ། ཡིན་ན་ཡང་ཁོང་ང་རང་ཚོ་གི་ད་བོད་པའི་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ཕེབས་ནས། ད་ཁོང་ལ་གསུང་བཤད་གནང་ཡས་ཀྱི་གོ་སྐབས་འདྲ་བོ་རག་པས་ན་དངོས་གནས་ང་རང་ཚོ་དངོས་གནས་ཅིག་བསོད་བདེ་བསོད་ནམས་རེད། དངོས་གནས་དགའ་དགོས་ཡ་རེད། ཅོག་རོང་པ་རེད། ད་དགའ་དགོས་ཡ་རེད། དངོས་གནས་ཡིན་སོང་ལ་ད་ཅིག་སྲིད་ཟུར་བློ་བཟང་སེང་གེ་མཆོག་སྤྱིར་བཏང་ད་ང་རང་ཚོ་གི་བཤད་བསྡད་པའི་སྐབས་སུ་སྲིད་ཟུར་བློ་བཟང་སེང་གེ་གི་རྒྱབ་སྐྱོར་རེད་ཅོག་སྲིད་ཟུར་བློ་བཟང་སེང་གེ་གཅིག་པོ་ལ་དེ་ཅིག་ཕྱོགས་ཞེན་འདྲ་བོ་བྱེད་དུས་ལ་ཡིན། སྲིད་ཟུར་བློ་བཟང་སེང་གེ་ནང་བཞིན་དངོས་གནས་གསུམ་ལ་སོགས་ཅིག་ཆབ་སྲིད་ཀྱི་ཐོག་ལ་ད་ལས་འགུལ་སྤེལ་ནས་བོད་ཀྱི་རྩ་དོན་སྒྲུབ་བྱས་ནས་དངོས་གནས་ཁོ་རང་ཅིག་ཆབ་སྲིད་ཀྱི་སྐུ་དབང་ལ་ནི་སྐར་མ་5ཅིག་མེད་པ་ཡིན་ན། སྤྱིར་བཏང་ཁོ་རང་བོད་དང་བོད་རྒྱ་ཆེ་མི་མང་དངོས་གནས་ཁོ་རང་སོ་སོ་བོད་མི་རིགས་ལ་ཉེ་དུ་སོ་སོ་བཅངས་ནས་ད་ནི་ཕེབས་ནས་དངོས་གནས་ཕྱག་ལས་གནང་བསྡད་མཁན་སྲིད་ཟུར་བློ་བཟང་སེང་གེ་ནང་བཞིན་དངོས་གནས་ཁོ་རང་དཀོན་པོ་རེད་ད། ཁོང་ཕེབས་ནས་གལ་སྲིད་ཕ་གི་ལ་གསུང་བཤད་འདྲ་བོ་གནང་དེ་བྱས་པ་ན་དེ་ལ་ཧ་ལས་ཀྱི་དངོས་གནས་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད། ཁོང་ལ་དངོས་གནས་ཁོ་རང་ཅིག་གསུང་བཤད་གནང་བའི་ནང་ཤེས་བྱ་ཡོན་ཏན་གྱི་ཐོག་ནས་ཕུལ་དུ་བྱུང་བ་རེད་བ། དེ་ནས་དེའི་ནང་ལ་འཛམ་བུ་གླིང་གི་ད་ཕྱོགས་བཞི་མཚམས་བརྒྱད་ནས་དངོས་གནས་ཁོ་རང་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མང་པོ་ཅིག་ཕེབས་བསྡད་པའི་སྐབས་སུ། དེའི་ནང་ལ་ང་རང་ཚོ་གི་བོད་ཀྱི་སྐོར་ནས་ད་ལྟའི་གི་དཔེར་ན་གནས་སྟངས་རེད། འགྲོ་བ་མི་ཡི་ཐོབ་ཐང་མེད་པ། དམངས་གཙོ་གི་དཔེར་ན་ལམ་ལུགས་དང་རྩ་བ་ཉིད་ནས་ཅིག་ད་འགྲོ་དང་ང་རང་ཚོ་གི་ད་ཅིག་འགྲོ་གི་ལ་ཡ་མ་ང་ཚོ་ད་རྒྱ་ནག་གི་དབང་དུ་བསྡུས་ཏེ་རོ། རྒྱ་མི་གི་དྲག་པོའི་བཙན་དབང་དུ་ཡོད་པའི་སྐབས་སུ་ང་ཚོ་གི་དམངས་གཙོ་གི་ལམ་དུ་འགྲོ་ཡ་གི་འདོད་པ་ཡོད་པས་ན་ང་རང་ཚོ་དེ་ཐོག་ཏུ་འདོད་པ་བྱས་ནས་འགྲོ་ཡ་གི་དཔེར་ན་འདི་ཡོད་མ་རེད་རོ་བ། ཐོབ་ཐང་ཡོད་མ་རེད། དེ་སོང་ཙང་ད་ཅིག་རང་དབང་མེད་པ་དེ་ང་ཚོ་བཤད་མ་དགོས་རེད། ད་ཕལ་ཆེར་མི་ལོ་70ཙམ་ལྷག་རེད་འགྲོ་གི་རེད་བ། དེ་ནས་རྒྱ་མི་གི་དཔེར་ན་དྲག་པོའི་བཙན་དབང་ཡིན་དུས་ད་བོད་ནང་དུ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་རྩ་ཆེ་གི་རེད། སྙིང་རྗེ། ད་མྱང་ལ་ཁོང་ཚོ་ལ་མྱང་གི་རེད་མ་གཏོགས་ཅིག་བཙན་བྱོལ་ལ་ཅིག་བྲོས་ཡོང་རྒྱུ་དེ་ཚོ་ད་དམིགས་བསལ་གང་ཡང་ཞེ་དྲག་ཞེ་དྲག་དེ་གས་ཡོད་མ་རེད། ད་ཅིག་འགྲོ་བ་མི་ཡི་ཐོབ་ཐང་མེད་པ་སྐད་མ་རེད། ཅིག་རྒྱལ་ཁབ་ནང་བསྡད་བྱས་ནས་རྒྱལ་ཁབ་ཀྱི་དངོས་གནས་ཁོ་ཚོ་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་འགྲོ་བསྡད་པ་ཡིན་ན། དེ་འགྲོ་བ་མི་ཡི་ཐོབ་ཐང་འཕྲོག་འགྲོ་ཡ་གི་སེམས་ཁྲལ་ཁྱོན་ནས་ཡོད་མ་རེད། ད་བོད་ནང་དུ་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོའི་ཆེད་དུ་རོ། ད་དེ་ཚོའི་ཆེད་དུ་བྱས་ནས་ཅིག་སྲིད་ཟུར་བློ་བཟང་སེང་གེ་ཕེབས་བྱས་ནས་ཁོང་གིས་གསུང་བཤད་ག་རེ་གནང་གི་ཡོད་མེད་དེ་གསལ་བོ་མི་འདུག་རོ། ད་དེ་གལ་སྲིད་གསལ་བོ་འདྲ་བོ་ཆགས་དེ་བྱས་སོང་ན། དེ་ནས་ཁྱེད་རྣམ་པས་གསན་གི་རེད་བ། དེ་ནས་ཁོང་གིས་མར་དབྱིན་ཇི་ནང་མར་ག་རེ་གསུངས་ཡོད་མེད་དེ་ཚང་མ་ངས་མར་བོད་སྐད་ཐོག་ལ་མར་བསྒྱུར་བྱས་ནས་ཁྱེད་རྣམ་པ་ལ་ངས་རྒྱས་ཤིང་རྒྱས་པ་མར་ཞུ་ཆོག་པ་བྱེད་རོགས། དེ་སོང་ཙང་ད་ད་ལྟ་སྤྱིར་བཏང་ཁོ་རང་ཕ་གི་ལ། ད་ལྟ་བདུན་ཕྲག་གཅིག་གི་ནང་ལ་ད་བདུན་ཕྲག་གཅིག་གི་རིང་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལ་ད་ལྟ་ང་ཚོ་པྲོ་གྲམ་ལ་ད་འདི་གི་མཛད་སྒོ་དེའི་ནང་ལ་ད་ག་ས་ཅིག་ཆབ་སྲིད་ཀྱི་དཔེར་ན་ཅིག་སྐུ་དབང་ཡོད་རྒྱུ་གཅིག་པོ་རེད་མི་འདུག་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ལྟད་མོ་བསྟན་ཡ་རེད། གཞས་འཁྲབ་ཡ་རེད། དེ་ནས་གླུ་བཏང་ཡ་རེད། དགའ་པོ་བྱས། དེ་ནས་ཕ་གི་ལ་པར་ཊི་བཏང་ཡ་རེད། དེ་ནས་སོ་སོ་རྒྱལ་ཁབ་ཀྱི་དཔེར་ན་ཅིག་ཁ་ལག་འདྲ་མིན་བཟོ་དེ་དེ་ནས་ད་འདི་འདྲ་བྱས་ནས་ཅིག་རྒྱལ་ཁབ་གཅིག་གི་བར་ལ་ད་འདི་ལ་བ་ཅིག་ད་ང་ཚོ་ཨེགས་ཅེན་ཇི་ལབ་འདུག་བ། ཨེགས་ཅེན་ཇི་ལབ་དུས་བརྗེ་པོ་རྒྱག་བྱེད་བ། དེ་ནས་ཅིག་ཨེགས་པི་རེན་སི་ཨེགས་ཅེན་ཇི་ལབ་དུས་ག་ལབ་དུས་ཉམས་མྱོང་ཐོག་ནས་ཁྱོད་རང་ལ་ཉམས་མྱོང་ཡོད་པ་དེ་མི་ཕར་ལ་བཤད། མི་ཕར་ཕྱོགས་ཀྱི་ཉམས་མྱོང་ཡོད་པ་དེ་ཚུར་ལ་ལེན་རེད་བ། འོ་འདི་འདྲ་འདྲ་བ་བྱས། དེ་ནས་ཕར་ཕྱོགས་ཀྱི་མི་དང་ཚུར་ཕྱོགས་ཀྱི་མི་གཉིས་ཀ་མཉམ་འདུག་བྱས་སྐད་ཆ་བཤད། དེ་འདྲ་བྱས་ན་ད་ང་ཚོ་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་ལ་དེ་འདྲ་ཞིག་བསྐྲུན་དགོས་ར། མཐུན་འཇམ་གྱི་དཔེར་ན་གཅིག་སྒྲིལ་ཐོག་ནས། འོ་ད་དེ་འདྲ་འདྲ་བ་བྱས་ནས་བདུན་ཕྲག་གཅིག་གི་རིང་ད་འབར་ལིན་ལ་སོགས་འཇར་མ་ནི་གི་རྒྱལ་ས་དེའི་ནང་ལ་ད་ང་རང་ཚོ་མཛད་སྒོ་དེ་བྱེད་ཡ་རེད་དོ། ད་དེའི་ནང་ལ་ང་རང་ཚོ་དངོས་གནས་ཁོ་རང་ཅིག་མི་རྗེ་མཁས་དབང་དེ་ནས་སྲིད་ཟུར་བློ་བཟང་སེང་གེ་མཆོག་དངོས་གནས་དེའི་ནང་ཞབས་ཞུ་དཔེར་ན་ཕེབས་ཀྱི་ཡོད་ས་རེད། ཁོང་དཔེར་ན་ཕེབས་ཀྱི་ཡོད་པའི་དཔེར་ན་སྐད་ཆ་དེ་འདྲ་འདུག་ད་དེ་ཚོ་དངོས་གནས་ང་རང་ཚོ་ནི་དངོས་གནས་ཧ་ལས་ཀྱི་དགའ་དགོས་ཡ་རེད། ཁྱོད་རང་མོ་ང་རང་འདྲ་བོ་བྱས་ན་ད་སྲིད་ཟུར་བློ་བཟང་སེང་གེ་ལགས་ཉིད་ངས་ཇི་ལྟར་ཁོ་རང་ཕྱོགས་ཞེན་དང་བཅས་དེའི་ཐོག་ནས་རྩ་བ་ཉིད་ནས་ཁོ་རང་ཅིག་ཁོང་གི་ཕྱག་ལས་གནང་སྟངས། ཁོང་གི་སྐུ་ངལ་སྐྱོན་སྟངས། ཁོང་གི་ད་ལྟ་བར་དུ་ཅི་དང་ཅི་ཆབ་སྲིད་ཐོག་ནས་སྐུ་དབང་སྐར་མ་5་ཅིག་དཔེར་ན་ད་དེ་ལ་གོ་གནས་རྩ་བ་ཉིད་ཅིག་མེད་པ་ཡིན་ན་ད་དུང་ཡང་སོ་སོ་གི་བོད་དང་མི་རིགས་དང་གོ་གནས་ཅིག་དོན་དག་ལ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་ཕེབས་སྡོད་ཆོག་ར། རྩ་བ་ཉིད་ནས་ཁོ་རང་ང་དཀོན་མཆོག་ལ་སོང་སྲིད་ཟུར་བློ་བཟང་སེང་གེ་རྩ་བ་ཉིད་ནས་ཁོ་རང་མཇལ་ཐུབ་མི་འདུག་ར། དེ་སོང་ཙང་ཁོང་ག་བ་ལ་ཕེབས་ཀྱི་ཡོད་པ་ན་ཁོང་གི་ཕྱག་ལས་གནང་པ་དེ་ཚོ་ཚང་མ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་ད་ཅིག་རྣ་ལམ་དུ་དངོས་གནས་ཅིག་རོ། སྤྱི་ཚོགས་ནང་དུ་མར་བླུག་ཡ་དཔེར་ན་སྲིད་ཟུར་བློ་བཟང་སེང་གེ་དེ་འདྲ་གནང་གི་འདུག་དེ་འདྲ་བྱེད་ཀྱི་འདུག་ལབ་འདུག་ཅི་ད་ཁོ་རང་ད་ཅི་ཡ་བཙན་བྱོལ་ནང་དུ་ཉེ་རིང་ཆགས་སྡང་གི་ད་སྨྱོ་བསྡད་ཆོག་གི་ད་བོད་རིགས་སྤུན་ཟླ་ཡིན་དེ་ཚོ་མ་གཏོགས་དེ་ནས་ད་སྲིད་ཟུར་བློ་བཟང་སེང་གེ་ལ་དངོས་གནས་མ་དགའ་མཁན་ཕལ་ཆེར་ངས་ཡོད་ཀྱི་མ་རེད་དྲན་འདུག་འཛམ་བུ་གླིང་གི་ད་ཅི་བདེན་པ་བདེན་དྲང་བྱས་ནས་དངོས་གནས་ཁོ་རང་ཅིག་ལེགས་ཉེས་རྣམ་པར་འབྱེད་ཡས་ཀྱི་དཔེར་ན་ཤེས་རབ་ཀྱི་མིག་ཡོད་པ་ནས་མིག་ད་མིག་ལྟ་དགོས་རེད་བ། ད་ལྟ་སྲིད་ཟུར་བློ་བཟང་སེང་གེ་དཔེར་ན་འཇར་མ་ནི་དཔེར་ན་འབར་ལིན་ལ་ཕེབས་ནས་ག་བྱས་ནས་ཕེབས་དགོས་རེད། སྒེར་གྱི་དོན་དག་ནས་ཕེབས་ཀྱི་ཡོད་མ་རེད། དེ་སྤྱིར་བཏང་ཁོ་རང་ཕར་ལ་ཕེབས་དགོས་པའི་རྒྱུ་མཚན། ཕ་གི་ལ་མཛད་སྒོ་དེ་ཡི་དཔེར་ན་ད་རྒྱུ་མཚན་ག་རེ་ལབ་དུས་རང་དབང་། རང་དབང་ང་ཚོ་ལ་ཡོད་མ་རེད། བོད་ནང་དུ་ཡོད་པའི་དཔེར་ན་བོད་རིགས་སྤུན་ཟླ་ཚོ་ཚོ་རང་དབང་ཡོད་མ་རེད། དམངས་གཙོ་ལབ་མཁན་དེ་དམངས་གཙོ་གི་མིང་ཙམ་ཅིག་མ་གཏོགས་བོད་ནང་དུ་ཡོད་པའི་ང་རང་བོད་རིགས་སྤུན་ཟླ་དེ་ཚོ་ལ་དམངས་གཙོ་གི་ལམ་ལུགས་དེ་དཔེར་ན་རྗེས་སུ་འབྲང་ཡས་ཀྱི་དཔེར་ན་ཁོང་རྣམ་པ་ལ་འདོད་པ་ཡོད་ན་ཡང་རྒྱ་མི་གི་དྲག་པོའི་བཙན་དབང་དུ་ཡོད་དུས་དམངས་གཙོ་ལམ་ལུགས་དེ་དཔེར་ན་དེ་གཞི་བཟུང་བྱས་ནས་དེ་ནས་ཕེབས་ཐུབ་ཀྱི་ཡོད་མ་རེད་བ། དེ་ནས་མེན་ཆན་རེག་ཏེ་ལ་དང་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་མེད་པ་དེ་ང་ཚོ་བཤད་མ་དགོས་ར། ད་དེ་ཚོ་གཙོ་བོ་རེད་བ། དེ་ཚོ་བརྗོད་བྱ་གཙོ་བོ་རེད་ད། དཔེར་ན་ཅི་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ནས་མར་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཕེབས་བྱས་ནས་ཕ་གི་བྱེད་དགོས་རྒྱུ་མཚན་ད་ཕ་གི་ལ་དཔེར་ན་ཚོགས་བྱས་ནས་ཁོང་རྣམ་པ་དཔེར་ན་གྲོས་བསྡུར་བྱེད་དགོས་རྒྱུ་མཚན་དེ་དེའི་ཐོག་ལ་འཁེལ་ཡོད་ར། དེ་ལྟར་ན་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་དཔེར་ན་ཕེབས་དགོས་པའི་རྒྱུ་མཚན་ལ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དམངས་གཙོའི་ལམ་དུ་རྗེས་སུ་འབྲངས་ནས་ཕེབས་ཡག་གི་གོ་སྐབས་མི་འདུག་ཁོང་རྣམ་པ་ལ་འདི་མི་འདུག་ཟེར་ད་ཅི་རང་དབང་མི་འདུག་ཟེར་ན་ད་དེ་ཁོང་ལ་ཁོང་གིས་ངེས་པར་དུ་དཔེར་ན་དེའི་ཕྱོགས་ལ་འཛམ་བུ་གླིང་གི་ནང་དུ་ནང་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཕེབས་འདོད་ཀྱི་དེ་ཚོ་ལ་དཔེར་ན་གསལ་བཤད་གནང་ཡ་ཁོང་རྣམ་པ་ལ་དཔེར་ན་འདི་བྱེད་ཡ་ཆེད་དུ་ཕེབས་ཀྱི་ཡོད་ར། ཡང་སོང་ན་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དངོས་གནས་ཁོ་རང་ཚང་མའི་ཐོག་ནས་དངོས་གནས་ཁོང་དཔེར་ན་ཕེབས་ཕྱོགས་ཀྱི་ཁོང་གི་འདི་བྱེད་ཕྱོགས་གསུང་བཤད་གནང་ཕྱོགས་ཁོང་གི་སྐུ་པར་འདྲ་བོ་ད་ལྟ་ཕེ་སི་བུག་ནང་བཞག་སོང་ཚང་མ་གིས་དགའ་རྟགས་སྤྲད་ཁོང་ལ་ཐུགས་རྗེ་ཆེ་ཞུ། དངོས་གནས་ད་ཁོང་ནང་བཞིན་དངོས་གནས་མི་དཀོན་པོ་རེད། ད་སྐྱོ་རོང་པོ་དཀོན་པོ་རེད། ལས་ཀ་བྱེད་དགོས་བསམ་གྱི་ངས་གཅིག་བྱེད་དགོས་གཉིས་བྱེད་དགོས་ལབ་ཡིན་ན་ཁ་ཤས་ལ་འཇོན་ཐང་ཐོག་ནས་དཔེར་ན་ཅིག་ཤེས་བྱ་ཡོན་ཏན་ཐོག་ལ་མ་འཇོན་ཅིག་སེམས་ཤུགས་ཡོད་པ་ན་ཤེས་བྱ་ཡོན་ཏན་མེད་པ་ཡིན་ན་ཁོ་མི་འགྲོ་བ་མིའི་ཅིག་ག་ལ་ཕྱི་རྒྱལ་ཁབ་ནང་ལ་མར་ཅིག་ཁྱབ་སྤེལ་བྱེད་ཐུབ་མ་ར། ཁྱབ་བསྒྲགས་བྱེད་ཐུབ་མ་ར། གསལ་བཤད་བྱེད་ཐུབ་མ་ར། གསལ་བཤད་བྱེད་དགོས་ཡོད་ལ་ནང་ལ་སེམས་ཤུགས་གཅིག་པུ་ཡོད་ན་འགྲིག་གི་ཡོད་མ་རེད། སེམས་ཤུགས་དེ་ང་རང་ཚོ་གི་ད་ཅིག་གཟུགས་པོའི་ཐོག་ནས་ད་ཅིག་དར་ཆ་འདྲ་བོ་བཀལ་དེ་ཅིག་ང་རང་ཚོ་རྒྱལ་ཁབ་དོན་དུ་དེ་བྱས་མ་སྤྱིར་བཏང་ཁོ་རང་ད་ཅིག་སྐད་ཀྱི་ཐོག་ནས་མར་དེ་ནས་ཁྱབ་བསྒྲགས་བྱས་ནས་འཛམ་བུ་གླིང་ལ་མར་ལ་ཁྱབ་བསྒྲགས་འགྲོ་དགོས་ཀྱི་ར། དེ་ང་ཚོ་ཨ་ལས་ཀྱི་ད་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་སྲིད་ཟུར་མཆོག་ཡིན་ན་དངོས་གནས་གསུམ་བསམ་གྱིས་མི་ཁྱབ་པའི་དངོས་གནས་བཀའ་དྲིན་ཆེན་པོ་རེད། ད་ཅོག་རོང་པ་བཀའ་དྲིན་ཆེན་པོ་རེད། ངོ་མ་སྲིད་ཟུར་མཆོག་ལ་ད་སྤྱིར་བཏང་ལ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཡིད་ཆེས་ཐེབས་ཅིག་ག་ལ་ཡིད་ཆེས་བྱེད་ས་ཡོད་ན་མེད་ན་གི་མི་ཅིག་སྲིད་ཟུར་ཆགས་འདུག་ཡིན་སོང་ངོ་མ་ང་ཚོ་ཤེས་ཤེས་དགོས་རེད་བ། ཡིན་པ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་འདི་ཁོང་ག་དུས་ཡིན་ན་ག་བ་ཡིན་ན་ཁོང་ལ་འཇུག་བསྡད་པའི་སྐབས་སུ་གོ་སྐབས་བཟང་པོ་དེ་ཁོང་གི་རྩ་བ་ཉིད་ནས་ཁོང་རང་བརླག་གི་མི་འདུག་བ། གོ་སྐབས་བཟང་པོ་ཅིག་ང་རང་ཚོ་བོད་ཀྱི་རྩ་དོན་ལ་ཕན་དགོས་ཡ། ང་རང་ཚོ་བོད་ཀྱི་ཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དཔེར་ན་ཅིག་དགོས་པ་རྒྱུ་མཚན་གྱི་དཔེར་ན་ཅིག་ལྡན་པའི་དཔེར་ན་གཏམ་བཤད་འདྲ་བོ་ཅིག་དཔེར་ན་གསུང་ཡ་གཏམ་བཤད་འདྲ་བོ་གནང་ཡ་འདྲ་བོ་ཅིག་གོ་སྐབས་དེ་ཡང་འཛམ་བུ་གླིང་གི་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་རྒྱལ་ཁབ་མང་པོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་མདུན་དུ་རེད་བ། གསུང་བཤད་གནང་ཡ་གི་གོ་སྐབས་ཡིན་ན། སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ག་དུས་ཡིན་ན་བརླག་མི་འདུག་ག་བ་ཡིན་ན་ཕེབས་བསྡད་ཀྱི་འདུག་ཁོང་གིས་ག་དུས་ཡིན་ན་ཕེབས་ཀྱི་འདུག་ དེ་ཁོ་ན་སྐྱབས་མགོན་རིན་པོ་ཆེ་ཡིས་ཁོང་ལ་ཐུགས་རྗེ་ཆེ་ལ་དངོས་གནས་རེད་ད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ཏེ་སོ་སོ་བློ་བཟང་སེང་གེ་ག་བ་ཡིན་ན་འཇུག་འདོད་རེད། དེ་དང་གུ་རུ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ལ་དད་པ་ཡོད་ན་ང་ལ་ཡིད་ཆེས་ཡོད་ན་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དེ་བྱེད་དགོས་ཀྱི་མ་རེད། ང་མིག་གིས་མཐོང་དགོས་ཀྱི་མ་རེད། ངའི་རྩ་ལ་ཡོང་དགོས་མ་རེད། ངས་འདི་བྱེད་དགོས་མ་རེད། ངས་བྱིན་རླབས་དེ་ཁྱོད་རང་ལུས་ཀྱི་གྲིབ་མ་བཞིན་དུ་རྗེས་སུ་འབྲང་གི་ཡོད་ལབ་མཁན་དེ། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོ་རང་ཐུགས་རྗེ་བྱིན་རླབས་ལ་བརྟེན་ཏེ་སོ་སོ་བློ་བཟང་སེང་གེ་རྗེས་སུ་འབྲང་དུ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ག་རེ་བསྟན་ཡོད་འདུག་ལབ་དུས། དུས་ཚོད་བཟང་པོ་དུས་དང་སྐལ་བ་བཟང་པོ་ཅིག་གཙོ་བོ་ང་རང་ཚོ་ད་ཅི་བོད་ནང་གི་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་བསམ་བློ་བཏང་དགོས་རེད་ད། ད་ཁ་ཤས་ཀྱིས་དེ་ནི་ཕ་ར་ཧའེ་ཊི་ལབ་མཁན་དེ་ཌེ་མོ་ཀ་ར་ཊི་ལབ་མཁན་དེ་མེན་ཊལ་རའེ་ཊི་ལབ་མཁན་དེ། ད་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་དེ་འདུག་བ། དེ་དམིགས་བསལ་ད་དེ་ལ་གནད་འགག་ཆེན་པོ་རེད་མི་འདུག་བསམ་བསམ་འདྲ་པོ་དེ་འདྲ་དྲན་མཁན་ཡོད་ཀྱི་རེད་དྲན་འདུག་ང་ལ་དེ་འདྲ་ལ་ནོར་འཁྲུལ་ཆེན་པོ་རེད། ང་རང་ཚོ་རྩ་ཆེ་ཤོས་ག་ལ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རེད་ད། རྒྱ་མི་གིས་ཅིག་ང་ཚོ་གི་དགྲ་བོ་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་གྱི་དེ་ཡིས་ད་ལབ་བསྡད་ན་མ་བསྡད་ན་མེ་མདའི་འོག་ལ་ད་ལྟ་གནས་ཡོད་རེད། མེ་མདའ་བཟུང་བསྡད་ཀྱི་དེའི་འོག་རེད་བ། དེའི་འོག་ལ་གནས་སྡོད་ཀྱི་ང་ཚོ་བོད་ནང་པའི་བོད་རིགས་སྤུན་ཟླ་རེད་བ། དེ་ཚོ་ཆེད་དུ་ལས་འགུལ་སྤེལ་མཁན་དེ་ཚོ་ཆེད་ལ་སེམས་ལ་གཡོ་འགུལ་བསྟན་ཡོད་གི་ལས་འགུལ་སྤེལ་ནས་ཕེབས་སྡོད་མཁན་གྱི་མི་དེ་དངོས་གནས་ཁོ་རང་རྩ་བ་ཉིད་ནས་ཁོ་རང་ང་ཚོ་རྒྱུན་ཆད་མེད་པར་ཁོང་རྣམ་པ་ལ་ཆེ་མཐོང་སྤྲད་ཡོད་དང་གུས་ཞབས་བྱེད་དགོས་དང་དངོས་གནས་གལ་ཆེན་པོ་རེད་དྲན་འདུག་རེད་བ། ཧ་ལས་ཀྱི་གལ་ཆེན་པོ་རེད་ད། དེ་སོང་ཙང་འབར་ལིན་མ་ཝར་ལབ་མཁན་ད་ལྟ་འཇར་མ་ནི་ནང་དུ་ཡོད་པའི་རྩིག་པ་དེ་འཐོར་བྱས་ནས་རྩིག་པ་དེ་མར་གཏོར་བྱས་ནས་ཨིསི་དང་ཝེསི་གཅིག་ཆགས་རེད་བ། འཇར་མ་ནི་གཅིག་ཆགས། དེ་ལ་ཅིག་ཧ་ལས་པས་ནས་དགེ་མཚན་ཆེན་པོ་ག་རེ་བྱུང་ཡོད་ལབ་དུས་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་ལབ་མཁན་དང་རང་དབང་ལབ་མཁན་དང་དེ་ནས་དམངས་གཙོ་ལབ་མཁན་ཅིག་རེད་བ། དེ་གི་ལྟ་བ་དེ་དངོས་གནས་ཁོ་རང་ཧ་ལས་ཀྱི་པའི་དེའི་ཐོག་སུ་དར་ཁྱབ་ཆེན་པོ་ཞེ་པོ་ཅིག་བས་ན་ཧ་ལས་ཀྱི་པས་ན་ཡར་རྒྱས་གོང་འཕེལ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ས་སྟེང་འདིའི་ཐོག་ལ་འགྲོ་ཐུབ་ཡོད་རེད། དེའི་རྒྱུ་མཚན་གྱིས་ད་ལྟ་སྤྱིར་བཏང་ཁོ་རང་ད་ཅིག་བརྗོད་བྱ་འདྲ་བོ་དེ་ཆགས་པ་ན་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་དེ་ནས་སྤྱིར་བཏང་ཁོ་རང་དམངས་གཙོ་ཡིན་ན་ཡང་ད་ལྟ་དེ་སྐད་ཆ་བཤད་ས་གཏམ་བཤད་གནང་ས་མཛད་སྒོ་ཚུགས་ས་དེ་འབར་ལིན་ལབ་མཁན་གྱི་དཔེར་ན་འཇར་མ་ནི་གི་རྒྱལ་ས་དེ་ཡིན་དགོས་པའི་རྒྱུ་མཚན་གང་ལབ་དུས་སྔོན་མ་མ་ཝར་ལབ་མཁན་དེ་འབར་ལིན་མ་ཝར་ལབ་དུས་འབར་ལིན་ནང་དུ་ཡོད་པའི་རྩིག་པ་དེ་མར་གཏོར་བྱས་ནས། དེ་ནས་སྤྱིར་བཏང་ཁོ་རང་ཤར་ཕྱོགས་དང་ནུབ་ཕྱོགས་ནང་དུ་ཡོད་པའི་འཇར་མ་ནིའི་མི་མང་དེ་ཚོ་ལ་ཅིག་སོ་སོ་ལ་འགྲོ་བ་མིའི་ཐོབ་ཐང་གི་དབང་དུ་བྱས་རང་དབང་གི་དབང་དུ་བྱས་ན་རེད། དེ་ནས་སྤྱིར་བཏང་དམངས་གཙོ་གི་ལམ་ལུགས་བྱས་པ་ན་ཧ་ལས་ཀྱི་ཁོང་རྣམ་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དགེ་མཚན་ཆེན་པོ་བྱུང་ཡོད་རེད། དེའི་ཤུགས་ནས་འཛམ་བུ་གླིང་ལ་ཧ་ལས་ཡག་དེ་གི་དཔེར་ན་ག་ལ་དུ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་བཏོན་ཐུབ་ཡོད་རེད་ཤེས་དགོས་རེད། དེའི་རྒྱུ་མཚན་གྱིས་འཛམ་བུ་གླིང་གི་ད་ཅིག་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་ཚོ་ཚང་མས་འབར་ལིན་ལབ་ས་དེ་ད་ང་ཚོ་གི་མིག་ལྟ་བྱེད་ས་ཅིག་ཆགས་འདུག་ཡོད་ད་ས། མིག་ལྟ་བྱེད་ས། ག་རེ་མིག་ལྟ་ཡང་འདྲ་བྱེད་ས་ལབ་དུས་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་དགོས་ཡོད་ན། འཛམ་བུ་གླིང་གི་དམངས་གཙོ་གི་དཔེར་ན་ལམ་ལུགས་བྱས་ནས་དབང་དུ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ན་ག་འདྲས་བྱས་ནས་འགྲོ་དགོས་ཀྱི་རེད། འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་དང་བརྩི་བཀུར་ཆེ་མཐོང་སྤྲད་དགོས་ཀྱི་ཡོད་ན་ག་འདྲས་བྱས་ནས་སྤྲད་དགོས་ཀྱི་རེད། རེད་བ། ཨེ་ནས་སྤྱིར་བཏང་འགྲོ་བ་མིའི་རང་དབང་ལབ་མཁན་ཅིག་རང་དབང་ལབ་མཁན་དེ་ག་འདྲས་བྱས་ནས་ང་ཚོས་བསྐྲུན་ཐུབ་ཀྱི་རེད་ལབ་དུས་རེད་བ། དེ་ནས་ད་འཇར་མ་ནི་གི་དཔེར་ན་འབར་ལིན་གྱི་རྩིག་པ་དེར་བལྟ། རྩིག་པ་དེ་འཐོར་ནས་བཟུང་སྟེ་སྤྱིར་བཏང་ཁོ་རང་འཇར་མ་ནི་ནང་ལ་ཞི་བདེ་ཆེ་རུ་འགྲོ་ཡ། དམངས་གཙོ་གི་དཔེར་ན་ལམ་ལུགས་ལ་དཔེར་ན་གུས་ཞབས་བརྩི་བཀུར་བྱེད་མཁན་ཆེ་རུ་འགྲོ་ཡ། དེ་ནས་ཀྱི་སོ་སོ་དཔེར་ན་མི་རེ་རེ་དབང་དུ་བྱས་པ་ན་རང་དབང་ཆེ་རུ་འགྲོ་ཡ། ད་ག་ལབ་དུས་སྔོན་མ་ཡིན་ན་འཇར་མ་ནི་ཨིསི་འཇར་མ་ནི་ཝེསི་འཇར་མ་ནི་བར་ལ་རྩིག་པ་ཡོད་ར། རྩིག་པ་ཡོད་དུས་ཨིསི་འཇར་མ་ནི་དཔེར་ན་ཤར་ཕྱོགས་འཇར་མ་ནི་ནང་དུ་ཡོད་པའི་ཕ་མ་སྤུན་ཀྱག་དེ་ཚོ་ནུབ་ཕྱོགས་འཇར་མ་ནི་ནང་དུ་སོ་སོ་གི་སྤུན་ཀྱག་དང་ཕ་མ་སྤུན་ཀྱག་ཡོད་པ་ན་ཐུག་ག་ལ་འགྲོ་ཆོག་གི་ཡོད་མ་རེད། རྩིག་པ་དེ་གིས་བཀག་རེད་བ། རྩིག་པ་དེ་བཀག་པ་ཙམ་མ་རེད་ད། རྩིག་པ་ནས་ཕྱོགས་ལ་འགྲོ་ན་འགྲིག་རེད་བ། ཕྱོགས་ཀྱི་མཚམས་བཅད་ལ་དཔེར་ན་དམག་མི་བཞག་བྱས། འོ་དེའི་ཐོག་ནས་སྤྱིར་བཏང་ལོ་36་རིང་ལ་ཨིསི་དང་ཝེསི་འཇར་མ་ནི་གཉིས་ཀ་མི་མང་ལ་ཧ་ལས་ཀྱི་དཔེར་ན་ད་ཅིག་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་ཆེན་པོ་འཕྲད་ཡ། སོ་སོ་ཕ་མ་སྤུན་ཀྱག་ཐུག་ཡ་དཔེར་ན་ཐུག་ཡ་མ་རག་རེད་བ། དེ་ནས་སྤྱིར་བཏང་ཁོ་རང་ད་ཅིག་ཆབ་སྲིད་ཀྱི་ཐོག་ནས་རེད། དེ་ནས་དཔལ་འབྱོར་གྱི་ཐོག་ནས་རེད། ད་གང་ཅིའི་ཐོག་ནས་ཧ་ལས་ཀྱི་དཔེར་ན་ཉམས་རྒུད་ཆེན་པོ་འགྲོ་རེད། ད་ཉམས་རྒུད་ཆེན་པོ་ཕྱིན་ཡོད་རེད། ད་དེ་1961་ནས་1989། སྤྱི་ཟླ་11་པའི་ཕལ་ཆེར་ཏ་རིག་ད་9་འདྲ་བོ་ཅིག་དེའི་བར་དུ་ད་ཧ་ལས་ཀྱི་དཔེར་ན་ད་ཅི་ཡང་ཤར་ཕྱོགས་དང་ནུབ་ཕྱོགས་ནང་དུ་ཡོད་པའི་འཇར་མ་ནི་གཉིས་བར་ལ་སེམས་ཀྱི་ཐོག་ནས་དེ་འདྲ་ཅིག་དཀའ་ངལ་ཆེན་པོ་འཕྲད་ཡོད་རེད། དེ་ནས་ཅི་ཡང་རང་དབང་མེད་པ། དམངས་གཙོ་གི་དཔེར་ན་ཅི་ཐོབ་ཐང་མེད་པ། འགྲོ་བ་མི་ཡི་ཐོབ་ཐང་མེད་པ། འོ་དེ་འདྲ་བྱས་ནས་ཡུན་རིང་པོ་ཅིག་གི་དཔེར་ན་དཀའ་ངལ་འཕྲད་པ་དེ། དེ་ནས་ད་ལྟ་འབར་ལིན་ནང་དུ་ཡོད་པའི་རྩིག་པ་དེ་འཐོར་བྱས་ནས་རྩིག་པ་དེ་གཏོར་བྱས་ནས། ད་དེ་རྩིག་པ་དེ་གཏོར་ཡ་ལ་སྔོན་མ་ཨ་རི་གི་སྲིད་འཛིན་ད་ལྟ་རོ་ནལ་རེ་གན་ལབ་མཁན་ཅིག་ཡོད་ར། དེ་གིས་ནུས་པ་ཡག་པོ་བཏོན་ཡོད་རེད་ཤེས་དགོས་རེད། ད་དངོས་གནས་རེད། ཁོས་ལབ་སོང་ན། We should tear the Berlin Wall down ལབ་ར། ཁོས་ལབ་དུས། We should tear ལབ་དུས་ག་ལབ་དུས་ད་ང་ཚོ་གི་སྤྱིར་བཏང་དབྱིན་ཇི་གི་tear ལབ་དུས་བཅད་པ་ལབ་ར། ད་རྩིག་པ་བཅད་ཡ་ཡོད་མ་རེད། དེ་སོང་ད་རྩིག་པ་དེ་གཏོར་དགོས་ཀྱི་རེད། དེ་ག་ཚོ་ཁོས་དེ་སྐད་ཆ་ག་དུས་བཤད་ལབ་དུས་1983་ནང་ལ་ཁོས་གི་སྤྱིར་བཏང་ད་ཅི་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་མང་པོ་ཅིག་གི་ནང་ལ་ མཉམ་དུ་དཔེར་ན་ད་ཅི་ཡང་ཚོགས་འདུ་ཚོགས་བསྡད་པའི་སྐབས་སུ་ཁོང་གིས་གསུང་བཤད་ནང་དེ་འདྲ་ཟེར་གསུངས་འདུག་བ། ད་ང་ཚོ་འབར་ལིན་ནང་དུ་ཡོད་པའི་རྩིག་པ་དེ་དཔེར་ན་གང་མགྱོགས་མགྱོགས་གཏོར་དགོས་ཀྱི་རེད། དེ་ག་རེ་བསྟན་དགོས་ལབ་འདུག་ད་སྤྱིར་བཏང་ཅིག་ཤར་ཕྱོགས་དང་ནུབ་ཕྱོགས་ཟེར་ནས་འཇར་མ་ནི་ནང་ཡོད་པའི་མི་རིགས་ཚོ་ཚོ་དཔེར་ན་ཅིག་དུམ་བུ་གཉིས་ལ་ཚུར་བཏང་ནས་དེ་ཡག་པོ་བྱུང་ནས་མི་འདུག་ཟེར་བ། འོ་དེ་འདྲ་བྱས་ནས་ཁོང་གིས་གསུང་བཤད་གནང་ཕྱོགས་དེ་ཡང་ནོར་བ། Tear the Berlin Wall ལབ་ཀྱི་འདུག Tear the Berlin Wall ལབ་དུས་དེ་ནི་འབར་ལིན་ནང་དུ་ཡོད་པའི་རྩིག་པ་དེ་གཏོར་དགོས་ཀྱི་རེད་ཟེར་ལབ་མཁན་དེ་ཁོང་གིས་དཔེར་ན་གསུང་བཤད་གནང་དེ་ཧ་ལས་ཀྱི་དཔེར་ན་འཛམ་བུ་གླིང་ལ་དཔེར་ན་རྒྱ་ཆེན་པོ་ཞིག་དར་ཁྱབ་ཆེན་པོ་ཞིག་འགྲོ་བྱས་དེ་ནུས་པ་དེ་ཐོན་ནས་ལབ་པ། ད་སྤྱིར་བཏང་ཁོང་གིས་དེ་གསུང་བཤད་དེ་1983ནང་གནང་ཆོག་རེད། 1989དེ་ནི་འདི་ནང་ད། སྤྱི་ཟླ་11གི་དཔེར་ན་ཏ་རིག་9ཡིན་པ་ཡོད། སྤྱི་ཟླ་11གི་ཏ་རིག་9ཉིན་མོ་དེ་དེ་ནི་ད་འབར་ལིན་མར་པ་དེ་གཏོར་བ་རེད། ད་འབར་ལིན་མར་པ་དེ་གཏོར་བ་རེད་རེད་བ། རྩིག་པ་ནི་མར་གཏོར། ཨིསི་དང་ཝེསི་གཉིས་གཅིག་ཆགས། ཁོ་གཉིས་གཅིག་སྒྲིལ་ཆགས། ད་ད་ལྟ་དཔེར་ན་འཇར་མ་ནི་ནང་ཨིསི་དང་ཝེསི་དང་འཇར་མ་ནི་གཉིས་ཆ་གི་དཔེར་ན་ཅིག་ཀན་སི་ལར་ལབ་དུས་ཡིན་ན་སྲིད་སྐྱོང་རེད་བ། སྲིད་འཛིན་ཡིན་ན་རེད། ཨ་ནི་པི་རེ་སི་ཌེན་ལབ་དུས་ད་ཅིག་སྲིད་འཛིན་དང་སྲིད་སྐྱོང་གཉིས་ཆ་ག་ལབ་དུས་ཁོ་རང་ཚོ་མི་མང་རང་གིས་འདེམས་བསྐོ་བྱས་ཡོད་མ་གཏོགས་ཅིག་ཤར་ཕྱོགས་ནས་དང་ནུབ་ཕྱོགས་ནས་ཟེར་ནས་གཉིས་ཡོད་མ་རེད། རེད་བ། དེ་སོང་ཙང་དེ་འདྲ་ཟེར་ཅིག་ཆགས་པ་རེད་བ། ད་དེ་གི་ཨ་ནི་རོ་ནལ་རེ་གན་ལབ་མཁན་དེ་གིས་ཁོ་གིས་འདི་བྱས་ཡོད་ལབ་དང་དེའི་སྐབས་སུ་ནུས་པ་ཆེན་པོ་བཏོན་ཡོད། ནུས་པ་ཡག་པོ་བཏོན་ཡོད་ལབ། ག་དུས་རོ་ནལ་རེ་གན་ལབ་མཁན་དེ་ཡོད་པའི་སྐབས་སུ་ན་དེ་ནས་ཡང་ར་ཤ་གི་དཔོན་པོ་དེ་དང་ལ་གོར་པ་ཅོབ་ལབ་མཁན། གོར་པ་ཅོབ་ལབ་མཁན་དང་དེའི་སྐབས་སུ་ད་དམར་ཤོག་རེད་བ། ད་ཁོ་དེ་གཉིས་དམར་ཤོག་གི་འདི་བྱས་བསྡད་པའི་སྐབས་སུ་དེ་ནས་རོ་ནལ་རེ་གན་ཁོ་གཉིས་བར་ལ་འབྲེལ་བ་ཆེན་པོ་ཅིག་ཡོད། འདི་བྱས་བསྡད་པའི་སྐབས་སུ་དེ་ནས་གོར་པ་ཅོབ་ཀྱིས་ཏོག་བསམ་བློ་འགྱུར་བ་འདྲ་བོ་བཏང་འདུག་བ། འགྱུར་བ་བཏང་བྱས་ནས་དེ་ནས་གོར་པ་ཅོབ་དེ་ཤུགས་ཆེན་པོ་འདྲ་བོ་ཆགས་འདུག་བ། དེའི་སྐབས་སུ་ཁོ་དེ་ར་ཤ་ཤུགས་ཆེན་པོ་རེད་བ། དེའི་སྐབས་སུ་སྲིད་འཛིན་ཁོ་རང་རེད། དེ་ནས་ཁོས་ཀྱི་སྤྱིར་བཏང་འཇར་མ་ནི་གི་དེ་ནས་དཔོན་པོ་དེ་ཚོ་མཉམ་པོ་ལ་དེ་ནས་ཅི་ཡང་བསམ་བློ་འདྲ་བོ་བཏང་བྱས། ཁོ་ཚོས་ད་ང་ཚོ་འདི་ཕལ་ཆེར་འདི་མེད་པ་བཟོ་དགོས་རེད་བསམ་བསམ་འདྲ་བོ་བྱས་དེ་འདྲ་འདྲ་བོ་སྐད་ཆ་བཤད་པ་ང་ཚོ་ཏོག་ཙམ་གོ་རྒྱུ་འདྲ་བོ་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནས་གོར་པ་ཅོབ་ཁོ་ས་ཆ་དེ་ཤོར་རེད་བ། ཁོའི་ས་ཆ་དེ་ཤོར་རེད། ཁོའི་ས་ཆ་ཤོར་དགོས་པའི་རྒྱུ་མཚན་ག་ལབ་དུས་གལ་སྲིད་ཨིསི་འཇར་མ་ནི་ཝེསི་འཇར་མ་ནི་གཉིས་དེ་གལ་སྲིད་ཤར་ཕྱོགས་དང་ཤར་ཕྱོགས་འཇར་མ་ནི་དང་ནུབ་ཕྱོགས་འཇར་མ་ནི་གཉིས་དེ་གལ་སྲིད་གཅིག་རེད་ཐུབ་མེད་པ་ཡིན་ན་རེད་བ། ཤར་ཕྱོགས་དེ་གལ་སྲིད་དེ་ན་དམར་ཤོག་གི་དཔེར་ན་ལྟ་བ་དང་དམར་ཤོག་གི་དཔེར་ན་ལམ་ལུགས་ལ་ཆབ་སྲིད་བྱས་པ་ན་དམར་ཤོག་གི་ལམ་ལུགས་ལ་འགྲོ་མཁན་རེད། དེ་སོང་ཙང་ར་ཤ་གི་དམར་ཤོག་གི་དཔེར་ན་རྒྱལ་ཁབ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། དེ་སོང་ག་ཚོད་འཇར་མ་ནི་དེའི་སྐབས་སུ་ན་ད་ལྟ་བཤད་པ་ན་ས་ཡ་80ག་ཚོད་ཅིག་ཤི་དགོས་རེད་འཇར་མ་ནི་གི་མི་འབོར། དེ་ནས་ཨིསི་དང་ཝེསི་ལབ་མཁན་དེ་མི་མང་དེ་ཕལ་ཆེར་ད་ཅིག་ཕལ་ཆེར་ཨིསི་མང་གི་ཡོད་བསམ་བསམ་འདྲ་བོ་བྱས། ཡིན་ན་དེ་ནས་དཔལ་འབྱོར་དེའི་ཐོག་བྱས་ན་ཝེསི་དེ་ཧ་ལས་ཀྱི་དཔེར་ན་ཤུགས་ཆེན་པོ་རེད། དཔལ་འབྱོར་ཐོག་ལ་གཏུག་དགོས་ས་ཁོ་རང་ཡོད་མ་རེད། ཝེསི་འཇར་མ་ནི་དེ་ཤུགས་ཆེན་པོ་རེད། དེ་འདྲ་འདྲ་བོ་བྱས་ནས་དེ་ནས་རོ་ནལ་རེ་གན་གྱིས་དཔེ་ཡག་པོ་བྱས་འདུག་བ། དེ་ནས་ད་ཅིག་ཨིསི་འཇར་མ་ནི་ཝེསི་འཇར་མ་ནི་གི་རྩིག་པ་དེ་འཐོར་བྱས་ནས་ཁོ་གཉིས་གཅིག་སྒྲིལ་དེ་ནས་གཅིག་ཏུ་ཡོང་ཡ་ལ་ཨ་ནི་གོར་པ་ཅོབ་ཀྱིས་ཤུགས་ཆེན་པོ་ཤུགས་རྒྱབ་བྱས་ནས་དངོས་གནས་ནུས་པ་ཡག་པོ་བཏོན་དུས་དེའི་སྐབས་སུ་ར་ཤ་གི་ན་དཔལ་འབྱོར་ཧ་ལས་ཀྱི་དཔེར་ན་སྐྱོ་བོ་རེད་འདུག་རེད། སྤྱིར་བཏང་ཁོ་རང་གི་དམག་ཆེན་དང་པོ་གཉིས་པ། དམག་ཆེན་གཉིས་པ་1939ནས་45བར་དུ་དམག་ཆེན་གཉིས་པ་དེའི་ནང་ལ་ར་ཤ་གི་དཔལ་འབྱོར་ཐོག་ནས་ཧ་ལས་ཀྱི་ཉམས་རྒུད་ཆེན་པོ་འགྲོ་རེད། དཔལ་འབྱོར་ཐོག་ནས་བཤད་མ་དགོས་པ་ད་ཉམས་རྒུད་ཆེན་པོ་འགྲོ་ཡོད། དེ་ནས་དེའི་སྐབས་སུ་ད་ཅིག་ར་ཤ་གི་དཔལ་འབྱོར་དེ་ཞེ་དྲག་ཡག་པོ་མེད་པའི་སྐབས་སུ་ན་ཕལ་ཆེར་ད་བྱེ་བ་ཡིན་ས་རེད། བྱེ་བ་4ལྷག་ཙམ་ཅིག་དེ་ནས་རོ་ནལ་རེ་གན་གྱིས་ནི་ར་ཤ་ལ་རོགས་པ་བྱས་རེད་བ། ག་ལ་དུས་གོར་པ་ཅོབ་ཀྱིས་སྤྱིར་བཏང་རོགས་པ་ནུས་པ་བཏོན་བྱས་ནས་ཨིསི་དང་ཝེསི་འཇར་མ་ནི་གཅིག་བཟོས་ནས་དམངས་གཙོ་གི་དཔེར་ན་འདི་བཟོ་ཡོད་རེད་བ། དམངས་གཙོ་གི་ལམ་ལ་འགྲོ་བཅུག་བྱས་ནས་ཁོང་ཚོ་ལ་མི་མང་དཔེར་ན་རང་དབང་སྤྲད་ཡ་དང་ཨ་ནི་གཅིག་འགྲོ་བ་མིའི་ཐོབ་ཐང་གི་དབང་དུ་བྱས་པ་ན་ཁོ་གི་ནུས་པ་ཆེན་པོ་ཅིག་བཏོན་དུས་དེའི་ཐོག་ལ་གཅིག་འཇར་མ་ནི་ནང་ལ་འགྲོ་བ་མིའི་ཐོབ་ཐང་རེད། རང་དབང་རེད། ཨ་ནི་དམངས་གཙོ་ཐོག་ལ་ཡར་རྒྱས་ཆེན་པོ་ཅིག་འགྲོ་དུས་ད་རོ་ནལ་རེ་གན་ལབ་མཁན་དེ་དངོས་གནས་ཁོ་རང་གཅིག་དམངས་གཙོ་གི་ལྟ་བ་དེ་རྗེས་འབྲང་ཡིན་ཤག་ཤག་རེད་བ། དེ་ནས་ཨ་རི་གི་སྲིད་འཛིན་རེད་བ། དེ་ནས་དེའི་ཐོག་ལ་ཁོ་ལ་དཔེར་ན་བྱ་དགའ་འདྲ་བོ་ཚུན་ཆད་དེ་ནས་རྒྱལ་ཁབ་ལ་རོགས་པ་བྱེད་ཡ་ཆེད་དུ་དཔལ་འབྱོར་ད་ཅིག་དམག་ཆེན་གཉིས་པའི་སྐབས་སུ་དེ་ནས་དཔལ་འབྱོར་གྱི་ཐོག་ནས་ཧ་ལས་དཔེར་ན་ཉམས་རྒུད་ཕྱིན་པ་དེ་ཚོ་ད་ཅིག་དཔལ་འབྱོར་གྱི་ཐོག་ནས་ཡང་ཉམས་པ་སླར་གསོ་བྱེད་ཡ་གི་ཆེད་དུ་རོ་ནལ་རེ་གན་གྱིས་རྒྱབ་སྐྱོར་བྱས་ནས་ཨ་རི་གིས་ར་ཤ་ལ་རྒྱབ་སྐྱོར་ཡག་པོ་བྱས་ཡོད་རེད། འོ་དེ་འདྲ་བཤད་ཡོད། དེ་ནས་དེའི་སྐབས་སུ་ན་སྤྱིར་བཏང་རོ་ནལ་རེ་གན་དང་ཕལ་ཆེར་ད་གོར་པ་ཅོབ་གཉིས་ཡོད་པའི་སྐབས་སུ་ན་ཨ་རི་ཁོ་གཉིས་བར་ལ་མཐུན་འབྲེལ་ཡག་པོ་ཡོད་རེད་བཤད་ཀྱི་འདུག་བ། མཐུན་འབྲེལ་ཡག་པོ་ཡོད་པ་དང་དེ་ནས་ཁོ་གཉིས་སྐད་ཆ་བཤད་པའི་སྐབས་སུ་ང་རང་ཚོ་ད་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་གང་དུ་དཔེར་ན་གྲངས་ཉུང་ཉུང་བྱེད་དགོས་ཀྱི་རེད། ང་ཚོ་འཛམ་བུ་གླིང་གི་ནང་ལ་ཞི་བདེ་དགོས་ཀྱི་ཡོད་ན་རྡུལ་ཕྲན་མཚོན་ཆ་དེ་ག་ཚོད་ཀྱི་དཔེར་ན་གྲངས་ཉུང་བ་ཡིན་ན་དེ་ནང་བཞིན་ང་ཚོ་འཛམ་བུ་གླིང་གི་ནང་ལ་ཞི་བདེ་བསྐྲུན་ཡ་ལ་དཔེར་ན་ང་ཚོ་དགེ་མཚན་ཆེ་ཡ་དང་ནུས་པ་ཆེ་ཡ་བཏོན་ཐུབ་པ་ལབ་དུས་དེ་ཁོ་གཉིས་ཡི་ག་ན་གཏམ་བཤད་བྱེད་པའི་སྐབས་སུ་ག་དུས་ཡིན་ན་ཅིག་རྡུལ་ཕྲན་མཚོན་ཆ་ཉུང་དུ་བཏང་ཡ་ལབ། ད་དེའི་སྐབས་སུ་ན་ཅིག་མེ་མདའ་རེད། དེ་ནས་ཅིག་ལག་འབོམ་རེད། ག་རེ་ཡིན་ན་དེ་ནི་ཧ་ལས་ཀྱི་དཔེར་ན་གྲངས་ཉུང་ཉུང་བཏང་ཡོད་རེད་ཟེར་སྐད་ཆ་བཤད་དགོས་རེད། དེ་འདྲ་བྱས་དེ་བཤད་བྱས་ནས་དེ་ནས་ད་ཅིག་གོར་པ་ཅོབ་དེ་དགོངས་པ་ཞུ་འགྲོ་ཞུ་རེ་བྱས་པས་སོ། ད་གོར་པ་ཅོབ་དེ་བས་ད་འགྲོ་རན་འགྲོ་འདུག་བསམ་བསམ་འདྲ་བོ་གཅིག་གིས་དེ་བྱས་དེ་བས་ག་ཟེར་དེ་ནས་ཡར་བོ་རིས་ཡེལ་ཚིན་ཟེར་ཡར་སླེབས་པ་རེད་བ། ཨ་ནི་བོ་རིས་ཡེལ་ཚིན་ལ་ཉིད་དེ་ད་དངོས་གནས་ཧ་ལས་ཀྱི་ཅིག་ཨ་རི་གི་སྲིད་འཛིན་མཉམ་པོ་འབྲེལ་བ་ཆེན་པོ་ཆགས་རེད། འབྲེལ་བ་ཆེན་པོ་ཆགས་བྱས་ནས། དེ་ནས་ད་ཁོ་ལ་དཔེར་ན་ཅིག་ད་ལྟ་པུ་ཏིན་ལ་ཉིད་དེ་གི་དེ་ནས་ཕྱོགས་དེ་ཚོ་གི་ད་ཁོག་པ་བརྒྱངས་བྱས་ནས་དེ་ནས་པུ་ཏིན་ལ་ཉིད་དེ་སྤྱིར་བཏང་ཡར་སླེབས་དགོས་པའི་རྒྱུ་མཚན་ད་ཁོ་ཡར་སྲིད་འཛིན་ཡར་སླེབས་དགོས་པའི་རྒྱུ་མཚན་ག་ལ་འདུག་ཁོ་སྔོན་མ་དཔལ་འབྱོར་ཆེན་པོ་ཞིག་རེད་འདུག་བ། ཁོ་མི་ཧ་ལས་ཀྱི་དཔལ་འབྱོར་ཆེན་པོ་རེད་ཡ། ད་ལྟ་དཔལ་འབྱོར་ཆེན་པོ་ཞིག་ཁོ་ཕྱུག་པོ་ཞིག་རེད་འདུག་ད་ཁོ་ཕྱུག་པོ་ཞིག་ཡིན་པའི་སྐབས་སུ་ད་ཁོ་སྲིད་འཛིན་ནས་ཡར་ལངས་དགོས་རེད་བ། ར་ཤ་གི་སྲིད་འཛིན་ཡར་ལངས་ཡ་ལ་སྲིད་འཛིན་ལ་ཉིད་དེ་མི་མང་གིས་ཡར་འོས་ཤོག་བླུགས་བྱས་ནས་ཡར་སླེབས་དགོས་རེད་བ། ད་མི་མང་གིས་འོས་ཤོག་གཡུགས་ནས་ཡར་སླེབས་པའི་སྐབས་སུ། ད་ལྟ་པུ་ཏིན་ལ་ཉིད་ཁོས་རྒྱག་དགོས་ན་ཧ་ལས་ཀྱི་ཚོང་པ་ཆེ་རེ་ཆེ་ཚད། ར་ཤ་ནང་ལ་དཔལ་འབྱོར་གྱི་ཐོག་ནས་ད་ཅིག་ཧ་ལས་ཀྱི་དཔེར་ན་ཅིག་ག་ལ་སྟོབས་ཤུགས་ཆེན་པོ་ཡོད་ཚད་ཚང་མ་ད་པུ་ཏིན་གྱི་རྒྱབ་ལ་ཡོད་རེད། ད་ཁོང་ཚོ་གིས་པུ་ཏིན་ནི་ཡར་ལངས་འདུག་བ། པུ་ཏིན་ཁྱོད་རང་ཡར་ལངས་ཤོག་རེད་བ། ཁྱོད་རང་ཡར་ལངས། ད་ལྟ་པི་ཏེར་སི་བུག་ལ་ཉེ་ཁྱོད་རང་། སན་པི་ཏེར་སི་བུག་ལ་ཉེ་དེ། དེའི་སྐབས་སུ་དེ་ར་ཤ་ནང་དུ་ཡོད་པའི་རྒྱལ་ས་ཅིག་རེད། ད་ལྟ་མོ་སི་ཀོ་ལ་ཉེ་དེ་རྒྱལ་ས་ཆགས་དགོས་རེད་བ། པི་ཏེར་སི་བུག་ལ་ཉེ་དེ་རྒྱལ་ས་ཆུང་ཆུང་ཅིག་ད་དེའི་གི་བུར་ག་མ་སི་ཊར་ལབ་དུས་དེའི་གི་ད་ཁྱོད་རང་ཚོ་ཡར་འདི་ལངས་ཤོག་རེད་བ། ང་རང་ཚོ་ནི་ད་རྒྱབ་སྐྱོར་འདྲ་བོ་བྱས་ནས་ཁྱོད་རང་ཡར་ལངས་ཤོག་ཁྱོད་རང་ཡར་ལངས་ཤོག་ཟེར་བ། ཁྱོད་རང་ཐོབ་ཐོབ་ཆོག་ཐོབ་གི་རེད། ཁྱོད་ལ་དཔལ་འབྱོར་ཡོད་རེད་ཟེར་བ། ཁྱོད་རང་གི་མི་མང་ལ་དཔེར་ན་སྐད་ཆ་བཤད་ནས་ཁྱོད་རང་མི་མང་གི་སེམས་ལ་གཡོ་འགུལ་ཐེབས་ཐུབ་ཆོག་ཐེབས་གི་རེད། ཁྱོད་རང་ཡར་ཐོབ་གི་རེད། ཁྱོད་རང་ཡར་ཐོབ་སོང་ན་ང་ཚོ་གི་སྐྱབས་བཅོལ་བྱེད་དགོས། ག་ལེ་ག་ལེ་ཁྱོད་རང་ཡར་སྲིད་འཛིན་སླེབས་ཐུབ་ཆོག་སླེབས་གི་རེད། ད་ཁོ་ཡར་སྲིད་འཛིན་ཡར་སླེབས་བཅུག་མཁན་དེ་ཚོ་ཚང་མ། སྤྱིར་བཏང་ད་ཅིག་ཨ་རི་གོ་ན་ལབ་རེད། ཨ་རི་གོ་ན་ལབ་དུས་སྤྱིར་བཏང་ར་ཤི་ཡ་ནང་ལ་ན་ཅིག་ཚོང་པ་ཧ་ལས་ཀྱི་དཔེར་ན་ནུས་པ་ཆེན་པོ་ཡོད་རྒྱུ། དཔལ་འབྱོར་ཞུ་ནས་ཤུགས་ཆེན་པོ་ཡོད་རྒྱུ། ད་དེ་ཚོ་གི་སྐྱབས་བཅོལ་བྱས་ནས་དང་པོ་ཁོ་ད་ལྟ་པི་ཏེར་སི་བུག་ལ་ཉེ་རྒྱལ་ས་ཆུང་ཆུང་དེ་གི་ད་རྒྱབ་དཔོན་འདྲ་བོ་བྱས་ནས་ཐོབ་འདུག་བ། ཁོ་རྒྱབ་དཔོན་ཐོབ། དེ་ནས་རྗེས་ལ་ཁོ་གི་དེ་ལས་ཀ་འདྲ་བོ་ལས་ཁོས་དེ་ནས་ཁོའི་སྐད་ཆ་འདྲ་བོ་བཤད། དེ་ནས་ཁོའི་རྒྱབ་ལ་དེ་ནས་ཚོང་པ་དེ་ཚོ་སྤོ་ར་གི་ཁོ་ལ། ཁོ་གི་པི་ཏེར་སི་བུག་ལ་ཉེ་གི་ཁོ་རང་གི་ད་ལྟ་རྒྱབ་དཔོན་བྱེད་ས་གི་རྒྱལ་ས་དེ་ཡར་རྒྱས་ཆེན་པོ་ཞིག་བཏང་འདུག་བ་ཁོ་གི། ད་དེ་ག་ལ་འདུག་ཁོ་མི་མང་གི་དཔེར་ན་མིག་ལྟ་བྱེད་ས་ཆགས་པ། ད་ཁོ་དངོས་གནས་འཇོན་ཐང་འདུག་ཁོ་ད་ལྟ་དཔེར་ན་པི་ཏེར་སི་བུག་ལ་ཉེ་དེ་གི་ད་རྒྱབ་དཔོན་རེད། ཁོ་ཡར་རྒྱབ་དཔོན་སླེབས་བྱས་ན་ཨ་མ་ད་རྒྱལ་ས་དེ་ན་དེ་འདྲའི་ཡར་རྒྱས་བཏང་སོང་། ད་མི་མང་གི་ད་ག་ལ་འདུག་ཀླད་པ་ད་དཀྲུག་ཡག་གི་ཆེད་དུ་ཁོས། དེ་འདྲ་བྱས་ནས་པི་ཏེར་སི་བུག་ལ་ཉེ་རྒྱལ་ས་དེ་ན་ཧ་ལས་ཀྱི་དཔེར་ན་འདི་ཆགས་རེད་ད། ག་ལོག་ལོ་དཔལ་འབྱོར་ཐོག་ནས་ཧ་ལས་ཀྱི་དཔེར་ན་ཅིག་ཡར་རྒྱས་ཆེན་པོ་བཏང་བ་རེད་ད། པུ་ཏིན་གྱིས། ད་པུ་ཏིན་ལབ་དུས་དེའི་སྐབས་སུ་པུ་ཏིན་ཁོ་རང་གི་གཏམ་འཇོག་མཁན་མ་རེད། པུ་ཏིན་གྱི་རྒྱབ་ལ་སུ་ཡོད་ལབ་དུས་ཚོང་པ་དཔེར་ན་སྐད་གྲགས་ཆེ་རེ་ཆེ་ཚད། ད་དེ་ཚོ་གི་དམིགས་ཡུལ་ག་རེ། པུ་ཏིན་ཡར་ལངས་བྱས་ནས་པུ་ཏིན་གལ་སྲིད་ར་ཤ་གི་བར་གལ་སྲིད་སྲིད་འཛིན་ཆགས་པ་ཡིན་ན། ར་ཤ་ནང་དུ་ཡོད་པའི་ཚོང་པ་དེ་ཚོ་ཚང་མ་གི་དེ་ནས་རྒྱལ་ཁབ་ཀྱི་ཚོང་འབྲེལ་དེ་ཚོ་ཚང་མ་ཁོ་རང་ཚོ་ཚུར་ལེན་བྱས་ནས་རོ། ཁོ་རང་ཚོ་སྒེར་གྱི་ཐོག་ནས་ད་ཧ་ལས་ཀྱི་དཔེར་ན་ད་ཁེ་བཟང་ཆེན་པོ་ཞིག་སྒྲུབ་ཐུབ་ཡོད་རེད་བ། དེ་འདྲ་བྱས་ནས་ད་ནི་བོ་རིས་ཡེལ་ཚིན་ད་ཁོང་ཚོ་མར་ཕུད་རེད་བ། དེ་མ་གཏོགས་བོ་རིས་ཡེལ་ཚིན་ལ་ཉེ་དུ་དངོས་གནས་སོམ་ཅིག་བསམ་བློ་ཡག་པོ་ཅིག་བཏང་པ་ཡིན་སོང་ན་ཅིག་དམངས་གཙོ་གི་དངོས་གནས་ཅིག་ད་འདིའི་ཐོག་ལ་ན་ཧ་ལས་ཀྱི་དཔེར་ན་ཤུགས་རྐྱེན་ཆེན་པོ་ནུས་པ་ཆེན་པོ་སྟོན་ཐུབ་མཁན་ཅིག་རེད་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡང་ད་ཅི་ཡང་འབར་ལིན་མ་བ་ལ་དུ་ཅི་ལ་འབར་ལིན་ནང་དུ་ཡོད་པའི་དཔེར་ན་རྩིག་པ་དེ་འཐོར་བྱས་ནས་ད་ལོ་36་ཙམ་རེད་འགྲོ་གི་ར། ལོ་36་ལ་ནི་ད་ཐེངས་དང་པོ་ད་ཅི་དང་བདུན་ཕྲག་གཅིག་གི་ད་ལྟ་གཅིག་ལ་ད་Woche der Freiheit ལ་དོ་ག་ལ་དུ་ད་གཅིག་གི་རང་དབང་གི་དཔེར་ན་གཅིག་བདུན་ཕྲག་ལ་ཉིན་དེ་ད་ལྟ་འདི་འཇར་མ་ནི་ལ་ད་འདི་བྱས་རེད་དོ། མཛད་སྒོ་བྱས་རེད་དོ། ད་དེའི་སྐབས་སུ་དེའི་ནང་ལ་ང་རང་ཚོ་གི་ད་སྲིད་ཟུར་བློ་བཟང་སེང་གེ་དངོས་གནས་འབུམ་རམས་པ་བློ་བཟང་སེང་གེ་ཕེབས་ཀྱི་འདུག་ཁོང་ཕེབས་ཀྱི་འདུག་ཁོང་གིས་གསུང་བཤད་ག་རེ་གནང་གི་ཡོད་མེད། ཁོང་གིས་དེའི་ནང་ལ་ཆ་ཤས་ག་རེ་ལེན་གྱི་ཡོད་མེད་དེ་ད་ལྟ་གསལ་པོ་ཞེ་དྲག་མི་འདུག་རོ། དེ་སོང་ད་ཅིག་ཆ་ཤས་ལེན་བྱས་ནས་ད་ང་རང་ཚོ་བོད་ནང་དུ་ཡོད་པའི་ད་ནི་ཅིག་བོད་རིགས་སྤུན་ཟླ་དེ་ཚོ་རྩ་ཆེ་གི་རེད། ཁོང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་མ་གཏོགས་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དམིགས་བསལ་དེའི་ཐོག་ལ་དཀའ་ངལ་གང་ཡང་ཡོད་མ་རེད། ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ག་བ་ལ་བསྡད་ཡོད་པ་ན། ཡུལ་ཕྱོགས་ཐོག་ནས་ཡུལ་ཁྲིམས་ཁེ་སི་ལབ་དང་རྒྱལ་ཁབ་དེའི་ནང་དུ་ཡོད་པའི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས་ཕྱིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་འཕྲོག་འགྲོ་གི་མ་རེད་ལ་རང་དབང་འཕྲོག་འགྲོ་གི་མ་རེད་རོ། དེ་ཚོ་ཚོ་ལ་དམིགས་བསལ་སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད། ཡིན་ན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ། ད་ང་རང་ཚོ་དགྲ་བོ་རྒྱ་དམར་གྱི་དངོས་གནས་ཁོ་རང་ད་མེ་མདའི་འོག་ལ་ཕར་ན་ད་ཅི་ཁོང་རྣམ་པ་བཞུགས་ཡོད་ལབ་ན་ད་མ་འགྲིག་པ་གང་ཡང་ཡོད་མ་རེད། ད་ཁོང་རྣམ་པའི་ཆེད་དུ་རེད། ད་དེ་འདྲ་འདྲ་བོ་བྱས་ནས་སྤྱིར་བཏང་ང་རང་ཚོ་ད་ཅི་ཡང་བོད་རིགས་སྤུན་ཟླ་ག་དུས་ནས་མི་གཅིག་རང་གཅིག་གིས་དཔེར་ན་སྐད་ཆ་བཤད་ནས་དོན་མ་གོ་ཅིག་སྤྱིར་བཏང་སོ་སོ་བོད་སྤྱི་པ་དང་བོད་ཁོ་རང་དེའི་ནང་ནས་ང་རང་ཚོ་བོད་མི་རིགས་ཀྱི་དོན་དག་ངོས་ནས་རྩ་དོན་སྒྲུབ་ཡ་དང་བོད་མི་རིགས་ཀྱི་དོན་དག་ལ་ཕྱག་ལས་གནང་ནས་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་དེ་འདྲ་བྱས་ནས་སྐུ་ངལ་བསྐྱོན་ནས་ཕེབས་ནས་ཁོང་གིས་གསུང་བཤད་གནང་ཡ་དེ་ག་ལ་འདུག་ཁོ་རང་གི་སྒེར་གྱི་ཆེད་དུ་གསུང་བཤད་གནང་ཡ་ཁྱད་མ་རེད་བ། ད་གལ་སྲིད་དེ་ལ་ཕེབས་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་ག་ལ་འདུག་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་ཅིག་རྒྱལ་ཁབ་དཔེ་ཅིག་200་མ་རེད་ཟེར་ལབ་ཤག་ད་དེ་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་200་མ་ཟིན་ཟིན་འདུག་བ། དེ་ད་ནི་དེའི་ནང་ནས་དེ་ནི་རྒྱལ་ཁབ་60་དེ་ག་ལ་དོ་ཅི་དང་ཨོ་ཐོ་ཀ་ར་ཏི་ཤི་ལ་དོ་དེ་ལ་དོ་ད་ཅི་ཨོ་ཐོ་རི་ཊི་ལ་དོ་དེ་རེད་བ། དེ་ལ་དོ་ག་ཟེར་ན་ཅི་མི་གཅིག་དབང་འཛིན་གྱི་དཔེར་ན་གཞུང་འཛིན་མཁན། གཞུང་དཔེར་ན་ཅིག་དམངས་གཙོ་གི་མིང་ཙམ་ལས་མི་མང་ལ་དངོས་གནས་ཁོ་རང་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྩ་བ་ཉིད་ནས་ཁོ་རང་གུས་ཞབས་དང་བརྩི་བཀུར་མ་སྤྲད་མཁན། སྲིད་དབང་སྒེར་འཛིན་བྱེད་མཁན་རེད་བ། ཅིག power misuse ལབ་འདུག་བ། ད་ཅིག power Missbrauch ལབ་ད། ད་དེ་ཅིག་ལ་Machtmissbrauch ལབ་ད་འཇར་མན་ཐོག་ལབ་པ་ན་ད་ཅིག་དབང་ཆ་ཅིག་ལོག་པ་བེད་སྤྱོད་བཏང་མཁན། འོ་རོ། དེ་འདྲས་བྱས་ནས་མྱངས་བསྡད་མཁན་གྱི་མི་མང་པོ་ཤུགས་ཆེ་སླེབས་འདུག་བ་རྒྱལ་ཁབ་ནས། ད་ཁོང་ཚོ་གིས་དེའི་ཐོག་ལ་དཔེར་ན་ད་ལྟ་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ནས་ཨེ་ནི་དམངས་གཙོ་གི་དཔེར་ན་ཅིག་འཛམ་བུ་གླིང་ནང་ལ་དམངས་གཙོ་གི་དཔེར་ན་ང་རང་ཚོ་གི་ད་ཅིག་ལྟ་བ་དམངས་གཙོ་གི་འདི་བྱོས་ར་ནུས་པ་དེ་ར་དེ་ཡར་རྒྱས་གོང་འཕེལ་དཔེར་ན་ད་དུང་ཡང་ནུས་པ་ཆེ་རུ་ག་འདྲས་སུ་བཏང་གི་ཡོད་མེད་རེད་བ། ཅིག་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། རང་དབང་ལབ་མཁན་དེ་ག་འདྲས་ཅིག་དགོས་ཀྱི་ཡོད་མེད། ད་དེ་ཚོ་ཚང་མའི་ཕྱོགས་ལ་ང་ཚོ་ད་ཅིག་ག་ལ་ཁོང་རྣམ་པས་གསུང་བཤད་གནང་ཡ་རེད་དོ། དེ་རྣམས་ལ་དཔེར་ན་གསུང་བཤད་གནང་། ད་དེ་འབར་ལིན་ལབ་མཁན་དེ་སྤྱིར་བཏང་ཁོ་རང་ཅིག་ས་ཆ་དེ་སྤྱིར་བཏང་ག་བ་ཡིན་ན་བྱས་ན་འགྲིག་གི་ཡོད་དེ། འབར་ལིན་དེ་གདམ་དགོས་པའི་རྒྱུ་མཚན་ཡང་ལབ་དུས་ད་ལྟ་འབར་ལིན་མ་ཝ་ལབ་དང་། འབར་ལིན་ཝོལ་ལ་ར། དེ་ལ་འབར་ལིན་ནང་དུ་ད་ཡོད་མ་རེད། སྔོན་མ་ནས་East Germany་West Germany གི་བར་དུ་གི་རྩིག་པ་དེ། རྩིག་པ་དེ་དཔེར་ན་ཡོད་པའི་སྐབས་སུ་ཡིན་ན། དེ་ནས་West Germany ནང་དུ་ཡོད་པའི་མི་དེ་ཚོ་ཡིན་ན་East Germany ནང་ཕ་མ་སྤུན་ཀྱག་ཡོད་པ་ནས་དེ་ནས་ཅིག་ཐུག་ཡ་དཔེར་ན་ད་འདི་ཡོད་མ་རེད། རང་དབང་མེད་པའི་སྐབས་སུ་ན་རེད་བ། དེ་ནས་Freiheit ཡོད་མ་རེད། ད་དེའི་སྐབས་སུ་རང་དབང་མེད་པ་བྱས། East Germany དེའི་སྐབས་སུ་ག་ལ་དུ་དམར་ཤོག་གི་ལྟ་བའི་རྗེས་འབྲང་རེད། དེའི་སྐབས་སུ་གོར་པ་ཅོབ་གི་ཧ་ལས་ཀྱི་དཔེར་ན་སྐྱབས་བཅོལ་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་ལྟར་དཔེར་ན་འབར་ལིན་མ་ཝ་ལ་དུ་ད་ལྟ་འབར་ལིན་ཝོལ་ལབ་མཁན་དེ་རྩིག་པ་དེ་བརྒྱབ་པའི་སྐབས་སུ་ན་དེ་ནས་ད་ལྟ་གོར་པ་ཅོབ་ལབ་མཁན་དེ་གིས་འོ་ན་དཔལ་འབྱོར་གྱི་ཐོག་ནས་ཧ་ལས་ཀྱི་དཔེར་ན་སྐྱབས་བཅོལ་ཆེན་པོ་བྱས་ཡོད་ཟེར་བཤད་ཀྱི་ཡོད་རེད་བ། ད་གང་ཅི་རྩིག་པ་དེ་འཐོར་བ་ར། རྩིག་པ་དེ་གཏོར་བྱས་ནས་དེ་ནས་འཇར་མ་ནི་དེ་གཅིག་ཆགས་པ་ར། གཅིག་ཆགས་པའི་སྐབས་སུ་དེ་ནས་ཤར་ཕྱོགས་དང་ནུབ་ཕྱོགས་འཇར་མ་ནི་གཉིས་ཆ་སོ་སོ་ཕ་མ་སྤུན་ཀྱག་ཐུག་ཡག་གི་རང་དབང་ཡོད་རྒྱུ་རེད་བ། དེ་ནས་དམངས་གཙོ་གི་དཔེར་ན་ཅིག་ལམ་ལུགས་དེ་རྗེས་སུ་འབྲང་ཡག་ལ་དཔེར་ན་ཅིག་སོ་སོ་ལ་དཔེར་ན་རང་ཐག་རང་གཅོད་བྱེད་ཡག་གི་དཔེར་ན་ཅིག་གོ་སྐབས་རག་ཡག་རེད་བ། དེ་ནས་དེ་མ་ཡིན་པའི་ཌེ་མོ་ཀ་ར་ཊི་ལབ་འདུག་བ། དེ་ནས་ཌི་མོ་ཀ་ར་སི་ལབ་རེད་བ། དེ་ཅིག་དམངས་གཙོ་གི་དཔེར་ན་ལྟ་བ་དེ་ཧ་ལས་ཀྱི་དཔེར་ན་ཅིག་ནུས་པ་ཆེན་པོ་ཅིག་བཏང་ཐུབ་པ་དེ་ད་ལྟ་འབར་ལིན་ཝོལ་ལབ་འདུག་བ། འབར་ལིན་ཝོལ་ལབ་དུས་ད་ལྟ་འབར་ལིན་ནང་དུ་ཡོད་པའི་རྩིག་པ་དེ་འཐོར་བ་བྱས་ནས་ཨ་ནི་དེ་ང་རང་ཚོ་ད་ཅིག་རང་དབང་ལབ་མཁན་ཅིག་རེད། དམངས་གཙོ་ལབ་ཡ་རེད། འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་ཧ་ལས་ཀྱི་ནུས་པ་ཆེན་པོ་བཏོན་ཐུབ་ཡོད་རེད། དེའི་རྒྱུ་མཚན་གྱིས་འབར་ལིན་ལབ་མཁན་གྱི་དཔེར་ན་རྒྱལ་ས་དེ་ཧ་ལས་ཀྱི་རྩ་ཆེན་པོ་ཅིག་བརྩི་དགོས་རེད། ད་འཛམ་བུ་གླིང་གི་ག་ལ་ད་གལ་སྲིད་རང་དབང་དགོས་པའི་ཡོད་ན་དམངས་གཙོ་དགོས་ཀྱི་ཡོད་ན་རེད་བ། འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་ཅིག་ག་འདྲས་སེ་བསྐྲུན་དགོས་ཀྱི་ཡོད་མེད་གལ་སྲིད་མིག་ལྟ་ཡ་འདྲ་བྱེད་ས་དེ་ད་འབར་ལིན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་འཇར་མ་ནི་ནང་ལ་དེ་གཅིག་བྱས་ཙང་ཤར་ཕྱོགས་དང་ནུབ་ཕྱོགས་གཉིས་འཇར་མ་ནི་དེ་ཁ་ཁ་འདྲ་པོ་ཆགས་བར་དུ་ལ་རྩིག་པ་ཡོད་པའི་སྐབས་སུ་ན་ཁོང་ཚོ་གཉིས་ལ་དཔེར་ན་འགྲོ་བ་མི་ཡི་ཐོབ་ཐང་ཡོད་མ་རེད། རེད་བ། སྨྲ་བརྗོད་རང་དབང་ཡོད་མ་རེད། འགྲོ་བ་མི་ཡི་ཐོབ་ཐང་མེད་དགོས་པའི་རྒྱུ་མཚན་ག་ལ་དུས། དམར་ཤོག་གི་ལྟ་བ་དེ་དཔེར་ན་གཅིག་ཤར་ཕྱོགས་རྒྱལ་ཁབ་ནང་དུ་འཇར་མ་ནི་དེ་དམར་ཤོག་གི་ལྟ་བའི་རྗེས་འབྲང་རེད། རེད་བ། ཁོང་ཚོ་དམར་ཤོག་གི་ལྟ་བའི་རྗེས་སུ་འབྲང་གི་མེད་ལབ་ན་རྩ་བ་ཉིད་ནས་ཁོ་རང་ཁོང་ཚོ་ལ་དབང་ཆ་ཡོད་མ་རེད། དེ་ཡང་དཔེར་ན་རྒྱལ་ཁབ་ཀྱི་དཔེར་ན་ལམ་ཁྲིད་བྱེད་ནས་སྣེ་ཁྲིད་བྱེད་མཁན་ལབ་དགོས་ར། པི་རེ་སི་ཌེན་ལབ་དགོས་ར། ད་ཅིག་སྲིད་འཛིན་ལབ་དགོས་ར། ཚང་མ་དམར་ཤོག་གི་ལྟ་བའི་དཔེར་ན་ཅིག་རྗེས་འབྲང་ཡིན་དུས་ལམ་ལུགས་པ་ཡིན་དུས་ཁོང་ཚོ་ལ་ཐོབ་ཐང་ཡོད་མ་རེད། རང་དབང་ཡོད་མ་རེད། ཁོ་རང་ཚོ་གི་ཕ་མ་སྤུན་ཀྱག་དེ་ཚོ་དཔེར་ན་ནུབ་ཕྱོགས་འཇར་མ་ནི་ནང་དུ་ཡོད་པའི་དེ་ཚོ་ཐུག་འཕྲད་བྱེད་ཀྱི་རང་དབང་ནི་ཡོད་མ་རེད། ཨེ་ནི་མེན་ཤེན་རའིཊ་དེ་ལབ་དུས་ཧིའུ་མེན་རའིཊ་ལབ་དུས་ཧིའུ་མེན་རའིཊ་ནི་ཡོད་མ་རེད། ད་ཅིག་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་སྤུ་ཙམ་ཡང་ཡོད་མ་རེད། ཁོང་ཚོ་གཉིས་ཀྱིས་ད་ཅིག་གཅིག་སྒྲིལ་དང་རེད་བ། གཅིག་ཏུ་སྒྲིལ་བྱས་ནས་རྒྱལ་ཁབ་འཇར་མ་ནི་ལབ་མཁན་རྒྱལ་ཁབ་དེ་དཔེར་ན་ད་འཛུགས་སྐྲུན་བྱས་པ་ནས་བཟུང་སྟེ་རེད་བ། དེ་ནས་ཅིག་འགྲོ་བ་མིའི་ཐོབ་ཐང་ལབ་མཁན། རང་དབང་ལབ་མཁན་བྱོས་ར། དམངས་གཙོ་ལབ་མཁན་བྱོས་ར། དེ་དཔེར་ན་ཅིག་འཛམ་བུ་གླིང་གི་ས་ཐོག་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ཡར་རྒྱས་ཆེན་པོ་འགྲོ་ཡ་དང་ནུས་པ་ཆེན་པོ་འགྲོ་ཡ་གི་ཧ་ལས་ཀྱི་དཔེར་ན་དགེ་མཚན་ཆེན་པོ་བྱུང་ཡོད་རེད་བ། དེའི་རྒྱུ་མཚན་གྱིས་ད་ལྟ་ཅིག་འདི་ལ་ད་Freedom Week ལབ་དང་། Freedom Week ལབ་དུས་བྱེད་དང་ཅིག་རང་དབང་གི་དཔེར་ན་ཅིག་བདུན་ཕྲག་ལབ་མཁན་དང་། ད་Woche der Freiheit ལབ་ད་འཇར་མ་ནི་ལབ་ན་Woche དཔེར་ན་der Freiheit ལབ་དུས་བདུན་ཕྲག་གི་ད་ཅིག་ག་ལབ་དུས་ཞི་བདེ་གི་བདུན་ཕྲག་ལབ་མཁན་ཞིག་ར། རང་དབང་གི་བདུན་ཕྲག་ལབ་མཁན་ཞིག་ར། ད་ཉི་མ་བདུན་གྱི་རིང་ལ་དེ་ནི་ཕྱོགས་བཞི་མཚམས་བརྒྱད་ནས་ད་ཅིག་ང་རང་ཚོ་རྒྱལ་ཁབ་མང་པོ་ཅིག་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཕེབས་ནས་ཅིག་དང་དེའི་སྐོར་ལ་གསུང་བཤད་གནང་བ་གཅིག་པོ་མ་ཡིན་པ་བྱས་ནས། ཅིག་རྒྱལ་ཁབ་འདྲ་མིན་གྱི་དཔེར་ན་ཁ་ལག་བཙོང་ཡ་རེད། ཕ་གི་ལ་དེ་ནས་ཅིག་གཞས་འཁྲབ་སྟོན་བྱེད་ཡ་རེད། དེ་ནས་དེ་མ་ཡིན་པ་ད་ཅིག་ལག་ཤེས་ཀྱི་ཐོག་ནས་ཅིག་ཨེགས་ཅེན་ཇི་བྱེད་རྒྱུ་ལ་ཕར་ཕྱོགས་དཔེར་ན་སོ་སོ་ལ་དཔེར་ན་ལག་ཤེས་ག་མཁས་པ་ཡོད་ན་དེ་ཕར་དཔེར་ན་མི་གཞན་དག་ཕར་ཨེགས་ཅེན་ཇི་བྱེད། ཉམས་མྱོང་དཔེར་ན་ཨེགས་པི་རི་ཡན་སི་དཔེར་ན་ཅིག་འདི་བྱེད་རྒྱུ་ལ་ཨེགས་ཅེན་ཇི་བྱེད། སོ་སོ་ལ་ཉམས་མྱོང་ཡོད་རྒྱུ་ཕར་ཕྱོགས་ཉམས་མྱོང་ཕར་སྤྲད། ཕར་ཕྱོགས་ཀྱི་ཉམས་མྱོང་དེ་ཚུར་ལེན། ཨེ་ནས་ཅིག་དང་ཅིག་ཉི་མ་གཉིས་ཀྱི་རིང་ལ་ད་ཅིག་ཕྱིའི་རྒྱལ་ཁབ་ནས་ཕེབས་དུས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་རྣམ་པས་ཀྱི་ད་ཅིག་བརྗོད་བྱ་གཙོ་བོ་འདྲ་བོ་དེ་ག་རེ་ལབ་འདུག་ད་དུང་ཡིན་ན་ང་རང་ཚོ་དམངས་གཙོ་གི་ཅིག་རྒྱལ་ཁབ་འཛམ་བུ་གླིང་འདིའི་ནང་ལ་ དམངས་གཙོ་གི་ལྟ་བ་དེ་ལ་དཔེར་ན་ནུས་པ་ཆེ་རུ་བཏང་ཡ། འགྲོ་བ་མི་ཡི་དཔེར་ན་ཅིག་ཐོབ་ཐང་ལབ་མཁན་དེ་མེད་ས་དེ་ཚོ་ཚང་མ་ག་འདྲ་བྱས་ནས་ཡ་ཅིག་འཛུགས་སྐྲུན་བྱེད་དགོས་ཡ་རེད་བ། དེ་ནས་འོ་དེ་འདྲ་འདྲ་བོ་བྱས་ནས་ད་ལྟའི་ཚོགས་འདུ་དེ་ཧ་ལས་ཀྱི་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ན་ད་དེའི་ནང་ལ་ང་རང་ཚོ་དངོས་གནས་ཁོ་རང་འབུམ་རམས་པ་མཁས་དབང་སྲིད་ཟུར་བློ་བཟང་སེང་གེ་མཆོག་ད་ཞབས་སོར་འཁོད་ཀྱི་ཡོད་ས་རེད། ཁོང་ཕ་གིར་ཕེབས་ཀྱི་ཡོད་པའི་སྐད་ཆ་འདུག་ཡིན་ནའང་ཁོང་གིས་དེའི་ནང་ལ་ད་ཅིག་མཉམ་ཞུགས་གནང་བྱས་ནས་གསུང་བཤད་ག་རེ་གནང་གི་ཡོད་མེད་དེ་གང་གི་སྐོར་ལ་གནང་གི་ཡོད་མེད་དེ་ད་ལྟ་གསལ་པོ་ཆགས་མི་འདུག་དེ་ངེས་པར་དུ་ད་ཁོང་རྣམ་པས་དབྱིན་ཇི་ཐོག་ཁོང་གིས་གསུང་བཤད་གནང་འདུག་ན་མ་དབྱིན་ཇི་ཐོག་ལ་གནང་ཐག་ཆོད་གནང་རོགས། དེ་མ་གཏོགས་ད་ཅིག་འཇར་མན་ཇ་ཅིག་དེ་གོ་ཚོ་དགོས་མ་རེད། ད་དེ་ནང་ཕྱོགས་བཞི་མཚམས་བརྒྱད་ཚང་མ་ཨ་ནི་ཅིག་དབྱིན་ཇི་ནང་ལ་མར་གསུང་བཤད་གནང་གི་རེད། དེ་ནས་དབྱིན་ཇིའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཁྱེད་རྣམ་པས་དཔེར་ན་ཕེ་སི་བུག་དྲ་རྒྱའི་ཐོག་ལ་གཟིགས་བྱས་ནས་ཁོང་གིས་ག་རེ་དཔེར་ན་གསུང་བཤད་ག་རེ་གནང་ཡོད་མེད་དེ་ཚང་མ་གོ་རྟོགས་ཤེས་རྟོགས་གསལ་པོ་ཅིག་ཡོང་ཐུབ་ཀྱི་རེད། གལ་སྲིད་ད་དབྱིན་ཇི་དཔེར་ན་མ་མཁྱེན་ཡས་དེ་ནས་ཡང་དེའི་ནང་ལ་འཇར་མན་ནང་ལ་མར་བཤད་བྱས་དེ་ཚང་མ་དེ་ནི་ངས་མར་དབྱིན་ཇིའི་ཐོག་ལ་བསྒྱུར་དགོས་ནི་རེད། དེ་ནི་བོད་སྐད་ཐོག་ལ་མར་བསྒྱུར་བྱས་ནས་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་མར་ཨ་ནི་ཁྱབ་བསྒྲགས་གང་མང་མང་ངས་བྱེད་ཐུབ་པ་བྱེད་ཀྱི་ཡིན། ད་ང་རང་ཚོའི་ནང་ངོས་ནས་གལ་ཆེ་ཤོས་ག་ལབ་དུས་ཅིག་སོ་སོའི་ངོས་ནས་ད་ཅིག་བོད་ཀྱི་རྩ་དོན་སྒྲུབ་ཡ་ཡིན་ན་རེད། ཅིག་ད་དུས་ཚོད་ཀྱི་ཐོག་ནས་དེ་མ་འདང་བ་བྱས་ན་ཁག་ཁག་ཡོད་མ་རེད། ད་ཕྱོགས་བཞི་མཚམས་བརྒྱད་ལ་སྐྱབས་བཅོལ་ནས་བསྡད་དགོས་རེད། དེ་ནི་སོ་སོ་གི་དཔེར་ན་ལྟོ་གོས་སྒྲུབ་དགོས་ཀྱི་རེད། ཡིན་ན་ཡང་མི་གཞན་ཅིག་གིས་ད་ང་ཚོ་བོད་དང་བོད་ཀྱི་རྩ་དོན་ཆེད་དུ་དངོས་གནས་ཕེབས་བསྡད་ཀྱི་ཡོད་རེད། སྲིད་ཟུར་འགྲོ་བ་ཆ་བཞག་པ་ན་ད་ལྟ་དེའི་དཔེར་ན་ཚོགས་འདུ་ཚོགས་ས་དང་མཛད་སྒོ་དེའི་ནང་ལ་གཙོ་བོ་ག་ལབ་དུས་འགྲོ་བ་མི་ཡི་ཐོབ་ཐང་སྐོར་ལ་དེ་ནི་གསུང་བཤད་གནང་ཡ་རེད། དེ་ནི་ཅིག་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ད་ཅིག་བརྗོད་བྱ་འདྲ་བོ་ག་རེ་ལབ་དུས་རོ། དེ་སོང་ད་འགྲོ་བ་མི་ཡི་ཐོབ་ཐང་རེད། དེ་ནས་རང་དབང་རེད། ད་དེ་ཚོ་ཚང་མ་ང་རང་ཚོ་སྤྱིའི་རྒྱལ་ཁབ་ནང་དུ་ཡོད་པའི་རོ། བཙན་བྱོལ་ལ་དཔེར་ན་ཚུར་བྲོས་ནས་སླེབས་ཚར་རྒྱུ་དགྲ་བོ་རྒྱ་དམར་གྱི་དཔེར་ན་ཅིག་འོག་ནས་མར་ཅིག་ད་དོན་ཚར་རྒྱུ་གི་ད་ལྟ་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་སྐྱབས་བཅོལ་ནས་བསྡད་མཁན་དེ་ཚོ་ལ་གལ་ཆེན་པོ་སྐད་ཅིག་ཁྱོད་རང་ཚོ་ལ་དམིགས་བསལ་དེའི་ཐོག་ལ་ད་ཅིག་ཞེ་དྲག་གལ་ཆེན་པོ་མཐོང་མེད་པ་ཡིན་ན། འགྲོ་བ་མི་ཡི་ཐོབ་ཐང་ཡོད་མ་རེད་ལབ་ན་ང་རང་ཚོ་འགྲོ་བ་མི་ཡི་ཐོབ་ཐང་ཡོད་རེད་བ། ཡུལ་ཆོས་ཐོག་ནས་ཡུལ་ཁྲིམས་འཁྱེར། ཁྱེད་རྒྱལ་ཁབ་ག་རེ་ན་བསྡད་དགོས་ཡོད་ན་དེ་གི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་རོགས། རྒྱལ་ཁབ་དེ་གི་ཁྲིམས་མ་གཏོར། བྱས་པས་ན་ཁོ་ཚོ་གི་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་འཕྲོག་གི་མ་རེད། ཐོབ་ཐང་འདྲ་འདྲ་མཉམ་མཉམ། ང་ད་ལྟ་དཔེར་ན་རྒྱལ་ས་གི་དཔེར་ན་རྒྱལ་ཁབ་དེའི་ནང་ལ་བྱས་པ་ན་ཐོབ་ཐང་འདྲ་མཉམ། རང་དབང་བྱས་ན་ཡང་རང་དབང་ལ་དུ་སོ་སོ་རང་འདོད་བྱས་ན་གང་བྱུང་མང་བྱུང་བྱས་ཤེས་གི་མ་རེད་ད། རང་དབང་ལབ་མཁན་དེ། ཅིག་མེན་ཤན་ལབ་དུས་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་ཅིག་དེ་དང་གཞི་བཟུང་བྱས་པའི་རང་དབང་བྱས་ན་དེ་འཕྲོག་གི་མ་རེད། རྩ་བ་ཉིད་ནས་ཁོ་རང་། ཡང་ན་ང་ཚོ་བསྡད་ས་རྒྱལ་ཁབ་དེ་དམངས་གཙོ་རྒྱལ་ཁབ་རེད་རེད་བ། དེ་སོང་ཙང་དམངས་གཙོ་གི་དཔེར་ན་ལམ་དེ་གཞི་བཟུང་བྱས་ནས་འགྲོ་གི་ཡོད་ར། ང་རང་ཚོ་བསྡད་ཡིན་ན་ཅིག་དམངས་གཙོ་གི་ལམ་ལུགས་དེ་རྗེས་སུ་མཐུན་བྱས་ནས་རྒྱ་མི་ལ་ཞི་བའི་ངོ་རྒོལ་བྱེད་ཡ་རེད་རེད་བ། ཞི་བའི་ངོ་རྒོལ་བྱེད་དུས་ནམ་དུ་ཡང་ཁོང་ཚོ་གིས་བཀག་འགོག་བྱེད་ཀྱི་མ་རེད། དེ་སོང་ང་ཚོ་ལ་དཀའ་ངལ་ཡོད་མ་རེད། རེད་བ། དེ་སོང་ཙང་སྲིད་ཟུར་མཆོག་གིས་དཔེར་ན་ཕ་གི་ལ་ཕེབས་པའི་སྐབས་སུ་སྤྱིར་བཏང་དེ་འདྲས་དཔེར་ན་བསམ་བློ་བཏང་གི་ཡོད་ན་ཧ་ལས་ཀྱི་སྡུག་ཅག་རེད། སོ་སོ་དཔེར་ན་ཅིག་སྐྱབས་བཅོལ་ནང་སླེབས་ཚར་ནས་འདིའི་ནང་ལ་ཚུར་བཙན་བྱོལ་ཚུར་སླེབས་ཚར་བའི་སྐབས་སུ་སོ་སོ་ལུས་སེམས་ཐོག་ལ་དཀའ་ངལ་གང་ཡང་མེད་པ། འགྲོ་བ་མིའི་ཐོབ་ཐང་ཐོག་ལ་དཀའ་ངལ་མེད་པ། རང་དབང་ཐོག་ནས་དཀའ་ངལ་མེད་པ་རེད་བ། ཨ་ནི་ཅིག་དམངས་གཙོ་གི་ལམ་ལུགས་དང་རྗེས་སུ་འབྲང་ཡས་ལ་སོ་སོ་ལ་སུ་གཅིག་གིས་བཀག་སྡོམ་བྱེད་མཁན་མེད་དུས་ཁོ་དམིགས་བསལ་དཀའ་ངལ་གང་ཡང་ཡོད་མ་རེད་བ། ཨ་ནི་བོད་ནང་དུ་བོད་རིགས་སྤུན་ཟླ་དེ་ཚོ་ལ། དེ་ཚོ་ལ་དངོས་གནས་ཁོ་རང་ང་ཚོས་བསམ་བློ་བཏང་དེ་ཚོ་གལ་ཆེ་ཤོས་རེད་བ། དེ་ཚོ་ང་རང་ཚོ་གི་དཔེར་ན། ང་རང་ཚོ་འདྲ་བོ་ཅིག་ད་ལྟ་བོད་ལ་དཔེར་ན་བསྡད་ཡོད་པའི་དབང་དུ་བྱས་པ་རྒྱ་མིའི་འོག་ལ་ཡོད་པ་ཡིན་ན་རེད་བ། ང་ཚོ་ལ་རང་དབང་ཡོད་མ་རེད་བ། ང་རང་ཚོ་ལ་དཔེར་ན་འགྲོ་བ་མི་ཡི་ཐོབ་ཐང་མེད་པ་བྱས། ང་ཚོ་ལ་དམངས་གཙོ་གི་ལམ་ལུགས་དེ་རྗེས་སུ་འབྲང་ཡས་ཀྱི་གོ་སྐབས་རག་པ་མ་རག་པ་ཡིན་ན་དེ་ནི་ང་ཚོ་སྔར་བས་ཧ་གོ་དགོས་རེད་བ། དེ་ཚོ་དེ་འདྲ་གཅིག་གི་ཆེད་དུ་དཔེར་ན་མི་གཅིག་གིས་དངོས་གནས་ཁོ་རང་ཡར་ཕེབས་མར་ཕེབས་ག་པར་ཡིན་ན་ཕེབས་ཀྱི་འདུག་བ། དངོས་གནས་ཁོ་རང་དྲང་པོ་ཡིན་ད་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལབ་མཁན་དེ་དངོས་གནས་ཁོ་རང་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཞུགས་ཐག་ཆོད་འཇུག་ཐག་ཆོད་འཇུག་ཡོད་རེད་ད། ག་དུས་ཡིན་ན་གོ་སྐབས་བཟང་པོ་དེ་ཁོང་གིས་དུས་ནམ་དུ་ཡང་བརླག་གི་མ་རེད། གོ་སྐབས་བཟང་པོ་ལབ་མཁན་ཅིག་ང་རང་ཚོ་བོད་ཀྱི་རྩ་དོན་རེད། ང་རང་ཚོ་ཅིག་བོད་རིགས་སྤུན་ཟླ་ཚོ་དཔེར་ན་ཅིག་ལ་ཕན་ཐོགས་ཡ་དང་ཅིག་གཏམ་བཤད་དཔེར་ན་གསུང་བཤད་གནང་ཡ་གི་དཔེར་ན་གོ་སྐབས་བཟང་པོ་བྱུང་ན་ཁོང་གིས་དུས་ནམ་དུ་ཡང་བརླག་གི་མ་རེད། དེ་ཙང་ག་དུས་ཡིན་ན་ཁོང་ཕེབས་ཀྱི་འདུག་བ། ཕེབས་བྱས་ནས་འདི་དེ་འདྲ་གནང་མཁན་ལ་ང་རང་ཚོ་ཚང་མས་ཁོ་ནས་དངོས་གནས་བསྟོད་བརྗོད་བསྔགས་གསུམ་བྱས། དངོས་གནས་ཅིག་སོ་སོ་དེའི་ནང་ལ་དཔེར་ན་མཉམ་ཞུགས་བྱས་མ་ཐུབ་པས་ན་མི་ཕར་ཕྱོགས་དེ་གི་དཔེར་ན་ཅིག་ལས་འགུལ་སྤེལ་ནས་ཕྱག་ལས་གནང་ལ་ཕེབས་བསྡད་པའི་སྐབས་སུ་ཕེ་སི་བུག་ལ་ཁོང་གི་དཔེར་ན་ཅིག་སྐུ་པར་འདུག་བ། ཁོང་གི་སྐུ་པར་དེ་ཚོ་ཚང་མ་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ཆེ་བསྟོད་བྱས་རེད་བ། བསྟོད་བརྗོད་བསྔགས་གསུམ་བྱས། དངོས་གནས་ཧ་ལས་ཀྱི་དངོས་གནས་ཅིག་སོ་སོ་ཁོ་ནས་དགའ་བ་སྒོམ། དངོས་གནས་རྗེས་སུ་ཡི་རང་བྱས། ཁོང་གིས་དཔེར་ན་ཕྱག་ལས་གནང་ཕྱོགས་དེ་དེ་ཧ་ལས་དངོས་གནས་གལ་ཆེན་པོ་རེད་དྲན་གྱི་འདུག་ར། དེ་འདྲ་སོང་ཙང་འོ་དེ་འདྲ་བྱས་འདི་ད། སྲིད་ཟུར་མཆོག་ངོས་ནས་ད་ཕ་གི་ལ་ཕེབས་ཚར་ཡོད་ས་རེད། དེ་ནས་ད་སྲིད་ཟུར་མཆོག་གིས་ད་གཏམ་བཤད་དེ་དཔེར་ན་ག་རེ་ད་ཆ་ཤས་དང་ཆ་ཤས་ལེན་བྱས་ནས་ཁོང་གིས་གསུང་བཤད་ག་འདྲ་གནང་ཡོད་མེད་དེ་ད་ལྟ་ང་ཚོ་གསལ་པོ་ཞེ་དྲག་ཆགས་མི་འདུག་དེ་སོང་ཙང་ཁོང་གིས་གསུང་བཤད་གནང་ཕྱོགས་དེ་ཚོ་དབྱིན་ཇི་ཐོག་ལ་མར་ཆ་ཚང་མགོ་ནས་མཇུག་བར་དུ་ངས་ཆ་ཚང་མར་བོད་སྐད་ཐོག་ནས་ཉི་མ་གཅིག་མར་ཁྱེད་རྣམ་པ་མར་འདི་བྱེད་ཀྱིན་རེད་བ། དེ་ནི་ངས་ཧ་གོ་གི་ར། ཨིན་ཇི་དང་འཇར་མན་ནང་ལ་ཡོད་པས་ནི་འཇར་མན་ནང་ལ་མར་ཆ་ཚང་ཡང་བོད་སྐད་ཐོག་ལ་མར་བསྒྱུར་བྱས་ནས་ངས་ཉི་མ་གཅིག་ཆ་ཚང་མར་ཀློག་བྱས་ནས་ངས་ཁྱེད་རྣམ་པ་འདི་བྱེད་དགོས་རེད་བ། དེ་སོང་ཙང་འདི་ཧ་ལས་གལ་ཆེན་པོ་རེད། ད་དངོས་གནས་རེད། མི་གཅིག་གིས་དེ་འདྲ་བྱས་ནས་ཕེབས་བསྡད་པའི་སྐབས་སུ་དེ་ནི། ང་རང་ཚོ་ཕྱོགས་ནས་ད་ཅིག་དངོས་སུ་དཔེར་ན་ཅིག་མཉམ་ཞུགས་བྱས་མ་ཐུབ་པ་ཡིན་ན་ཁོང་ལ་དངོས་གནས་ཅིག་རྗེས་སུ་ཡི་རང་བྱས་ནས་ཁོང་གིས་དཔེར་ན་ཕྱག་ལས་གནང་པ་དེ་ལ་ང་རང་ཚོ་དངོས་གནས་དགའ་བ་སྒོམ་ཡག་པོ་དངོས་གནས་དེ་འདྲ་བྱས་པ་ཡིན་ན། སྤྱིར་བཏང་ཁོ་རང་ད་ཅིག་སྲིད་ཟུར་བློ་བཟང་སེང་གེ་ལགས་ཉིད་དེ་དངོས་གནས་ཁོ་རང་ཅིག་སོ་སོ་རྒྱལ་ཁབ་ཀྱི་ཅིག་དོན་དག་ལ་ཧ་ལས་ཀྱི་དངོས་གནས་གཅེས་སེམས་ཅན་དང་དངོས་གནས་ཅིག་ཤེས་བྱ་ཉམས་ཅིག་ཡོན་ཏན་གྱི་དཔེར་ན་ཕུལ་དུ་བྱུང་བ་རེད། དེ་སོང་ཙང་ང་ཚོ་གི་སེམས་ཤུགས་སྤར་མ་སྤར་དགོས་ན་ཁོང་སེམས་ཤུགས་ཆག་འགྲོ་ཡ་དེ་འདྲ་དང་དེའི་ཐོག་ལ་རྩ་བ་ཉིད་ནས་ཁོ་རང་དེ་གའི་ནུས་པ་སྐྱེད་ཐུབ་པ་ཡིན་ན་ཡང་མི་འགྲོ་བ་མིའི་ཅིག་མི་འགྲོ་སྟངས་རེད་བ། ང་རང་ཚོ་ཅིག་མི་ཅིག་དེ་འདྲ་བྱས་བསྡད་པའི་སྐབས་སུ་ཁོང་ལ་དངོས་གནས་ཅིག་ཡར་མར་བསྟོད་པ་ཅིག་བསྟོད་བརྗོད་བསྔགས་གསུམ་བྱས་ཁོང་ལ་ཐུགས་རྗེ་ཆེ་ཞུས་པ་ན་ཕར་ཕྱོགས་ལས་འགུལ་སྤེལ་མཁན་དེ་སེམས་ཤུགས་ཆེ་རུ་འགྲོ་གི་རེད། སེམས་ཤུགས་ཆེ་རུ་འགྲོ་སོང་ན་ཁོང་གི་ལས་འགུལ་ད་དུང་ཡང་གང་མང་མང་སྤེལ་གི་རེད། ཁོང་གི་ལས་འགུལ་ག་ཚད་གང་མང་མང་སྤེལ་བ་ཡིན་ན་དེ་ནང་བཞིན་ང་རང་ཚོ་གི་བོད་ཀྱི་རྩ་དོན་དང་། དེ་ནས་ང་རང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཅིག་ག་ལོ་ད། གདུང་སེམས་མཉམ་སྐྱེད་དང་དངོས་གནས་ཁོ་རང་རོགས་པ་བྱེད་ཐུབ་ཀྱི་རེད་བ། རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་བ། དེ་ཚོ་གལ་ཆེན་པོ་རེད། ཧ་ལས་གལ་ཆེན་པོ་རེད། དངོས་གནས་རེད། དེ་ནས་ད་དེ་འདྲ་འགྲོ་གི་རེད་ཤག་རེད་བ། དེ་སོང་ཙང་། དེ་ནས་ངས་ད་ད་ལྟ་འདིའི་སྐོར་ལ་རྒྱས་ཤིང་རྒྱས་པ་དེ་ངས་ད་ལྟ་སྤྱིར་བཏང་ཞུས་ཡོད་རེད་བ། དེ་ནས་སེམས་ཅན་ནང་གི་ཚང་མ་གཅིག་གི་དཀྱུས་ལ་མར་འདི་ཕྱིན་ནས་དེ་ནས་གང་མང་མང་ཅིག་ད་ཅིག་བརྒྱུད་སྐུར་བྱེད་རོགས་བྱེད་ཞུ་ཡ་རེད་བ། དེ་ནས་སྲིད་ཟུར་མཆོག་ལ་དངོས་གནས་ཁོ་རང་ཅིག་ལག་གཉིས་ཐལ་མོ་སྦྱར་ནས་དངོས་གནས། སྙིང་ཐག་པ་ནས་དེ་ནས་སྲིད་ཟུར་མཆོག་དངོས་གནས་ཅིག་སྐུ་ཚེ་ཡུན་རིང་དུ་གནས་པ་དང་། དེ་ནས་ང་རང་ཚོ་བོད་དང་བོད་ཀྱི་རྩ་དོན་ཁོ་ན་ལ་དངོས་གནས་ག་དུས་ཡིན་ན་ཡང་ད་ཅིག་སྐུ་ངལ་ལ་རྩ་བ་ཉིད་ནས་ཁོ་རང་ཅིག་འཛེམ་པ་མེད་པ་རེད་བ། ཅིག་ངལ་བ་དེ་ཚོ་ཚང་མ་ད་ཁྱད་དུ་བསད་བྱས་ནས་ད་ནས་ཕེབས་པ་ལ་དེ་ནས་ང་ཚོ་ཚང་མ་དོན་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྲིད་ཟུར་མཆོག་གིས་དེ་ནས་ཅི་ལྟར་བཀའ་མོལ་ག་རེ་གསུངས་ཤག་ག་རེ་རེད་ཤག་དེ་སྐོར་ལ་མར་དབྱིན་ཇི་ནང་ལ་མར་གལ་སྲིད་ཁོང་གིས་གསུངས་ཡོད་པ་ཡིན་ན། འདི་ཆ་ཚང་མར་ངས་བོད་ཀྱི་ཐོག་ནས་མར་བསྒྱུར། ཨ་ནི་བོད་རིགས་སྤུན་ཟླ་བོད་སྐད་ཐོག་ལ་ཅིག་གོ་རྟོགས་དང་ཤེས་རྟོགས་མེད་མཁན་ཅིག་དབྱིན་ཇིའི་སྐད་དེ་ཚོ་ཡག་པོ་ཧ་གོ་གི་མེད་པ་ཡིན་ན། དེ་ནས་མར་ཧ་གོ་གི་མ་རེད། དེ་སོང་ཁོང་གིས་གསུངས་པ་དེ་དེ་ངས་ཆ་ཚང་ངས་བོད་ཀྱི་ཐོག་ལ་མར་བསྒྱུར་བྱས་ནས་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ལ། ཡང་བསྐྱར་ངས་མར་འདི་བྱེད་ཆོག་ཞུ་ཡ་རེད་བ། ཨོ་དེ་སོང་ཙང་ད་དངོས་གནས་འདི་ཧ་ལས་ཀྱི་དངོས་གནས་ད་གཏམ་བཟང་རེད། དངོས་གནས་རེད། སྤྱིར་བཏང་བྱས་པ་ན་ད་ཅིག་སྲིད་སྐྱོང་གི་མིང་འཁྱེར་དེ་ནས་སྤེན་པ་ཚེ་རིང་ཁོ་ད་དངོས་གནས་བྱས་ན་དེ་ནང་ལ་ཅིག་མཉམ་ཞུགས་བྱེད་ཡ་དང་འཛུལ་ཞུགས་བྱེད་དགོས་ཡོད་རེད་དེ། ཡིན་ན་ད་ཁོ་རང་སྐད་མ་གཏོགས་ཅིག་སྲིད་ཟུར་མཆོག་གདན་འདྲེན་ཞུ་ག་དེ་ཁོ་རང་ཚོ་དགོས་པ་རྒྱུ་མཚན་ཡོད་ཡིན་གྱི་རེད་བ། དེ་མ་གཏོགས་ད་ཁོ་སྲིད་སྐྱོང་ཡིན་ཟེར་མིང་འཁྱེར་ནས་ཁོ་འགྲོ་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་། དེ་ནས་ད་སྲིད་ཟུར་མཆོག་དེ་འདྲ་བྱས་ནས་ད་ཕལ་ཆེར་འཇར་མ་ནི་ལ་ཕར་འདི་བྱས་ཤག་ད་ཕེབས་ཚར་ཟེར་རོ། དེ་སོང་ཁོང་གིས་འདི་བྱས་ཟེར། དེ་ནི་དེ་ཧ་ལས་ཀྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་ལ་དངོས་གནས་དགའ་དགོས་ཡ་གི་དེ་ནི་གཏམ་བཟང་རེད་ཞུ་ཡ་རེད་བ། འོ་ཐུགས་རྗེ་གནང་། ད་དེ་མ་གཏོགས་ཞུ་ཡ་མི་འདུག་དེ་ནས་ད་གཟའ་ཉི་མ་རེད། ཏོག་ཙམ་དེ་ཡང་དགའ་བོ་ཉེ་བོ་གྲོགས་པོ་དེ་ཚོ་ཐུག་ཡར་མར་འགྲོ་འདི་བྱེད་དགོས་ར། དེ་སོང་དུས་ཚོད་མི་འདུག་ཞུ་ཡ། ཐུགས་རྗེ་གནང་།